གཞིས་བྱེས་གཉིས་སུ་གནས་པའི་ད་སྨར་ཁམས་པ་གི་ད་སེར་སྐྱ་ཚང་མ་ལ་ཨ་ནི་དེ་རིང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་ང་ཚོ་ཁ་སང་2014་གི་སྤྱི་ཟླ་དང་པོའི་ཏ་རིག་1་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་ཨ་ནི་བརྟན་བཞུགས་ཕུལ་ནས་ད་དངོས་གནས་དྲང་གནས་ཀྱི་ཅིག་བླ་མ་ཐུགས་དགྱེས་པ། ང་རང་ཚོ་དེ་ཕྱི་རྒྱལ་ད་གང་ག་སྨར་ཁམས་ང་ཚོ་དེ་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་རེད། རྒྱ་གར་ལ་བཞུགས་མཁན་གང་ག་དེ་འཛོམས་པ་རེད། བརྟན་བཞུགས་ཕུལ་བ་རེད། དངོས་གནས་དྲང་གནས་ཀྱི་ད་དཔེ་མི་སྲིད་ཀྱི་ད་ཧང་ལས་ཧོན་ཐོར་ཡག་གི་ད་དེ་འདྲ་བྱུང་བ་རེད། ཨ་ནི་བརྟན་བཞུགས་འདི་ཅིག་ད་རེས་ཐེངས་དང་པོ་རེད་པས་ཟེར་ན་ཏན་ཏན་མ་རེད། རྒྱ་གར་ནང་ད་ཐེངས་གཉིས་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཐེངས་དང་པོ་དེ་ང་ཚོ་ས་ལུ་ག་ར་ཤིར་གུ་རི་ལ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་དང་མཉམ་དུ་སྨར་ཁམས་པ་གི་བརྟན་བཞུགས་ཅིག་ཕུལ་ཡོད་རེད། དེ་དུས་བརྟན་བཞུགས་གང་རྒྱས་རྒྱས་ཅིག་ཕུལ་ཡོད་རེད། ད་རེས་དེ་ལས་རྒྱས་པ་ཅིག་ང་ཚོ་ཕུལ་ཐུབ་ཡོད་རེད། དེ་ང་རང་ཚོ་ད་སྨར་ཁམས་པ་སེར་སྐྱ་མི་མང་ཚང་མས་ཀྱི་ད་ཅིག་བསོད་ནམས་བསགས་པའི་འབྲས་བུ་ཅིག་རེད་བསྡད་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་ཅིག་ད་བླ་མ་ལ་བརྟན་བཞུགས་ཕུལ་ཡ་དེ་གཙོ་བོ་བླ་མ་ཐུགས་དགྱེས་ཡ་དང་སྐུ་ཚེ་བརྟན་ཡ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་གང་ལ་ད་ཅིག་སྐུ་ཚེ་བརྟན་མ་བརྟན་ཟེར་བླ་མ་ཐུགས་དགྱེས་པོ་བྱུང་དགོས་ཡ་དེ་རེད། དེ་འདྲས་ཡིན་དུས་གང་ལ་ད་ཐུགས་དགྱེས་པོ་བྱུང་དུས་གང་ལ་བླ་མས་ཀྱི་བསླབ་བྱ་ག་རེ་རྒྱག་ཡིན་ན། འོ་དེ་ཚོ་ང་ཚོ་གི་ཚུལ་བཞིན་ཉམས་ལེན་བྱེད་དགོས་ཡ་དེ་ཨ་ནི་དཔེ་མི་སྲིད་ད་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་གི་བརྩི་དགོས་རེད། དེ་འདྲ་ཡིན་དུས་གང་ད་གནས་ཚུལ་དེ་དང་འབྲེལ་ནས་ཅིག་གནས་ཚུལ་གཞན་པ་ཐུང་ཐུང་ཅིག་ཞུ་ཡ་ཡོད། ཨ་ནི་ད་ང་ཚོ་དོལ་རྒྱལ་བསྟེན་གསོལ་བྱེད་ཕྱོགས་དེ་ཐོག་ལ་ད་རེས་ང་ཚོ་བརྟན་བཞུགས་ཕུལ་དུས་ག་ནས་སྨར་ཁམས་པ་བརྒྱ་ཆ་99དང་གྲངས་ཆུང་1་གིས་ད་ང་ཚོ་བསྟེན་གྱི་མེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཚེ་ཞབས་པད་བརྟན་རོགས་གྱིས། ཅི་གསུང་བཀའ་བཞིན་སྒྲུབ་ཀྱི་ཡིན་ཟེར་ནས་ང་ཚོ་གིས་ཞུས་ཡོད་རེད། ད་ག་ནང་བཞིན་ད་བརྒྱ་ཆ་གྲངས་ཆུང་1་འདྲ་པོ་ཅིག་ད་ལྷག་བསྡད་ཡོད་རེད། གྲངས་ཆུང་1། དེ་འདྲ་ཡིན་དུས་གང་ད་གྲངས་ཆུང་1་དེ་ཡ་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཕན་ཚུན་ཕར་ཚུར་གོ་བརྡ་མ་འཕྲོད་ནས་ལྷག་བསྡད་པ་ཅིག་རེད་མ་གཏོགས། གོ་བརྡ་འཕྲོད་ན་ཨ་ནི་བརྒྱ་ཆ་100་ཐམ་པ་ཁོ་རང་མ་བསྟེན་མཁན་ཆགས་བསྡད་ཡོད་རེད་ཟེར་ནས་ང་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་འདི་དོལ་རྒྱལ་བསྟེན་གསོལ་འདིའི་སྐོར་ལ་ད་ཅིག་འགའ་ཤས་ཀྱིས་དཀྲོག་གཏམ་འདྲ་བོ་དེ་འདྲ་མང་པོ་ཅིག་བཤད། དེའི་རྐྱེན་བྱས་ནས་ད་ཡུལ་མཐའ་འཁོབ་གནས་བསྡད་མཁན་གྱི་ཨ་ནི་ང་རང་ཚོ་ཕ་ཡུལ་གཅིག་པ་དེ་ཚོ་ཨ་ནི་ཡང་དེའི་ཐོག་ལ་ཅིག་དབུ་འཁོར་བ་འདྲ་བོ་དེ་འདྲ་ཡོང་མ་སྲིད་པ་མ་རེད། དེ་འདྲའི་ཏོག་ཙམ་བྱུང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་གང་ལ་ད་ང་རང་ཚོ་ཅིག་གར་སྤྱི་ཚོགས་ནང་ལོགས་ལ་ཨ་ནི་དོལ་རྒྱལ་བཀག་སྡོམ་བྱེད་ཡ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་ངོ་མ་མ་རེད། དེ་སྐྱབས་མགོན་རིན་པོ་ཆེ་གི་འོག་ལ་ཅིག་བཟོས་བཞག་པ་རེད་ཟེར་དེ་འདྲ་བཤད་མཁན་ཅིག་ཡོད་རེད། དེ་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། འོག་ལ་བཟོས་བསྡད་མཁན་སུ་གཅིག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་རང་རེད་མ་གཏོགས་ཅིག་སྔ་ཕྱི་བར་གསུམ་ལ་གསུངས་བཞག་པ་ཅིག་རེད་མ་གཏོགས་དེ་འོག་ནས་བཟོས་བསྡད་པ་ཅིག་མ་རེད། སྐྱབས་མགོན་རིན་པོ་ཆེ་གིས་འདི་བཀའ་གནང་ཡ་འདི་ཉི་མ་ཁ་ཤས་དང་ཟླ་བ་ཁ་ཤས་དང་ལོ་ཁ་ཤས་ཀྱི་ལ་ཐག་བཅད་བཞག་པ་ཅིག་མ་རེད། མང་མཐའ་ན་ལོ་30་ཐམ་པ་དེར་བརྟག་དཔྱད་ཞིབ་འཇུག་ད་ག་རེ་གནང་དགོས་ན་གནང་། ད་ག་ནང་བཞིན་བླ་མ་སྐྱེས་ཆེན་དམ་པ་ཚོ་གི་དེ་འདྲའི་རྣམ་ཐར་དེ་ཚོ་ག་སོགས་རེད། འོ་མ་ལྗགས་ཀློག་གནང་། ད་ག་ནང་བཞིན་ཅིག་གི་ད་ཅིག་མང་པོ་ཅིག་ལ་ཞིབ་འཇུག་མང་པོ་བྱས་ནས་བཀའ་སློབ་བསླབ་བྱ་གནང་བཞག་ཅིག་རེད་མ་གཏོགས། དེ་ད་ག་ཧོབ་ཚོད་བྱས་ནས་གསུངས་བཞག་པ་རྩ་བ་ཉིད་ནས་མ་རེད། འོག་ལ་བཟོས་བཞག་པ་རྩ་བ་ཉིད་ནས་མ་རེད། ཨ་ནི་འགའ་ཤས་ཀྱིས་ཅིག་ག་རེ་ཟེར་དགོས་རེད། ད་རྙིང་མ་དང་བཀའ་བརྒྱུད་དེ་འདྲས་ད་ཅིག་ཆོས་ལུགས་ལ་ངོ་སྲུང་ནས་དེ་འདྲས་གསུངས་བཞག་པ་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་དོན་ངོ་མ་དེ་མ་རེད་ཟེར་ནས་དེ་འདྲའི་དཀྲོག་གཏམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲས་ཡིན་དུས་གང་ལ་ང་རང་རྒྱ་གར་ནང་ལོགས་ལ་ཅིག་ཆོས་ལུགས་གཡུང་དྲུང་བོན་དང་བཅས་པ། ཆོས་ལུགས་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ཐམས་ཅད་དཔེ་མི་སྲིད་རྡོག་རྩ་གཅིག་སྒྲིལ་མཐུན་ལམ་གོང་བུ་གཅིག་གྱུར་ལ་གནས་བསྡད་ཡོད་རེད་མ་གཏོགས་གཅིག་གིས་གཅིག་གིས་གཅིག་ངོ་སྲུང་སྡོད་དགོས་ཡ་དེ་འདྲའི་གནས་ཚུལ་རྩ་བ་ཉིད་ནས་ང་ཚོ་རྒྱ་གར་ལུང་པ་ལ་ཆགས་བསྡད་ཡོད་མ་རེད། དེ་གནས་ཚུལ་ཡང་གསལ་བཤད་ཞུ་དགོས་ཡ་གཅིག་དེ་འདྲ་ཞིག་རེད། དེ་ནས་གསུམ་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་ངོ་མ་མ་རེད། དྲང་དོན་རེད་དེ། ངེས་དོན་མ་རེད། ད་དྲང་དོན་ངེས་དོན་ཟེར་ཡ་དེ་ཅིག་གར་མཚན་ཉིད་པ་ཚོ་ཚང་མ་མཁྱེན་གྱི་རེད། དེ་ནས་ད་སྐྱ་བོ་ཚོ་གིས་མ་ཤེས་མཁན་མང་པོ་ཡོད་ཀྱི་རེད། དེ་ནས་ཡིན་དུས་ངེས་དོན་ཟེར་ཡ་དེ་སྐྱབས་མགོན་རིན་པོ་ཆེ་གིས་གང་གསུངས་པ་དེ་ཁོ་རང་ཁ་ཐུག་ད་ག་རང་ཁས་ལེན་ཡ་ཅིག་རེད། དྲང་དོན་ཟེར་དུས་ག་ནས་ཡང་དེ་འདྲས་ཀྱིས་གསུངས་པ་རེད་དེ། དེ་ཡང་དགོངས་པ་གཞན་པ་ཅིག་ལ་དགོངས་ནས་གསུངས་པ་རེད་ཟེར་ཡ་ཅིག་འོ་དེ་འདྲས་ཅིག་དྲང་དོན་ངེས་དོན་ཟེར་གཉིས་ཡོད་རེད་སངས་རྒྱས་བཀའ་ལ། དེ་འདྲས་ཡིན་དུས་ད་རེས་འདི་ངེས་དོན་རང་རེད། དོན་གྱི་བདག་པོ་ཁོ་རང་གི་ངེས་དོན་ཡིན་ཟེར་ནས་བཀའ་གནང་བཞག་པ་དེ་འདྲས་ཅིག་རེད། དེ་འདྲས་ཡིན་དུས་གང་འདི་དྲང་དོན་ངེས་དོན་དེ་འདྲས་ལ་བསྒྱུར་སྡོད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ང་རང་ཚོར་བསླབ་བྱ་གནང་བཞག་ཡ་ཅིག་རེད་མ་གཏོགས་ད་དོལ་རྒྱལ་བཀག་འགོག་གནང་བཞག་པ་ཅིག་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། དེ་གལ་ཆེན་པོ་ཐོག་ནས་ཞུ་གི་ཡོད། གང་ཡིན་ཟེར་ན་སྔས་མ་ང་ཚོ་གྲྭ་སར་བསྡད་དུས་ག་ནས་ བྱང་རྩེ་གྲྭ་ཚང་ནང་ལ་སྐྱབས་མགོན་རིན་པོ་ཆེ་གིས། ཁ་ཆེ་ཕ་ལུས་སྙིང་གཏམ་བཤད་ཡོད་དོ། ཉན་དང་མ་ཉན་སོ་སོའི་ལག་པ་རེད། དེ་དུས་ག་ནས་གསུངས་ཡོད་རེད། ང་ཚོ་གསུང་རྗེན་པ་ང་རང་ཚོ་གོ་བ་རེད། དེ་ཉན་དང་མ་ཉན་སོ་སོའི་ལག་པ་རེད་མ་གཏོགས་ཉན་དགོས་ཀྱི་རེད་ཟེར་ནས་བཙན་པོ་དབང་ཡོད་བཏང་མཁན་སུ་གཅིག་ཡོད་མ་རེད། ད་དེང་སང་དེ་འདྲའི་སྐད་ཆ་ཅིག་ཁྱབ་འོང་ཅིག་དབང་ཡོད་བཏང་སོང་ཟེར་སྐད་ཆ་བཤད་འོང་དུས་དེ་རྩ་བ་ཉིད་ནས་དབང་ཡོད་བཏང་ཡ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ཞུ་བ་ཡིན། ཆོས་དད་རང་མོས་འཕྲོག་ཟེར་ཡ་དང་ཨ་ནི་དབང་ཡོད་བཏང་སོང་ཟེར་རྩ་བ་ཉིད་ནས་མ། ཉན་དང་མ་ཉན་སོ་སོའི་ལག་པ་རེད། སོ་སོའི་ལག་པ་གང་བཞག་ཡོད་རེད་མ་གཏོགས་ཅིག་གིས་བཀའ་གནང་བཞག་དང་མ་བཙན་པོ་དབང་ཡོད་བཏང་བཞག་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ནས་ད། གསལ་པོ་བྱས་ནས་ཞུ་ཡ་དེ་འདྲ་ཞིག་ཡིན། དེ་འདྲ་ཡིན་དུས་ད་འདི་ང་རང་ཚོ་གི་དོལ་རྒྱལ་སྐོར་ལ་ང་གི་དེ་རིང་བཤད་ཡ་དེ། སྤྱིར་བཏང་འདི་རྒྱ་གར་ལ་བསྡད་མཁན་རེད། ཨ་ནི་ཅིག་བོད་ལ་བསྡད་མཁན་ཡིན་ནའི་ལྷ་ས་རེད། ད་ཅིག་གྲོང་པ་ཆེ་ཁག་ཚོ་ལ་བཞུགས་མཁན་ལ་ཞུ་དགོས་ཡ་ཟེར་གྱི་ཡོད་མ་རེད། ཡིན་ནའི་ལུང་པ་ཁུག་ཀྱོག་དེ་འདྲའི་ནང་ལ་ལྷག་བསྡད་མཁན་སྙིང་རྗེ། འོ་དེ་ཚོའི་དོན་དག་ལ་ངས་ད་རེས་བཤད་དགོས་ཡ་དགོས་པ་རྒྱུ་མཚན། འོ་དེ་འདྲས་ཅིག་ང་རང་མཐོང་སོང་། འོ་དེ་བྱས་ནས་ཞུས་པ་ཡིན། ཚང་མ་ལོག་ཅིག་དོགས་པ་རྣམ་རྟོག་ཡོད་ན་སེལ་འགྲོ་གི་རེད་བསམ་དྲན་གྱི་འདུག་སྤྱིར་བཏང་འདིའི་ཐོག་ལ་ཅིག་སྐྱབས་མགོན་རིན་པོ་ཆེ་བསླབ་བྱ་གནང་བ་ནང་བཞིན་ང་རང་ཚོ་འདི་ནས་བླ་མ་རེད། དགེ་བཤེས་རེད། སྐྱ་བོ་རེད། ཚོང་པ་རེད། ཚང་མ་ལོག་གི་བོད་ལ་ཕར་གོ་བརྡ་སྤྲད་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། སྔས་མ་ང་ཚོ་ལོ་ད་ཅིག་ལོ་20 15སྔོན་ནས་ང་ཚོ་གི་ཕར་ཚུར་ཅིག་དགོན་པ་རེད། དགོན་པ་སོ་སོ་རེད། ད་ནང་བཞིན་ཅིག་གི་གྲྭ་པ་སྒེར་སོ་སོ་རེད། ཚོང་པ་སོ་སོ་རེད། ཚང་མ་ལ་ང་ཚོ་འབྲེལ་བ་བྱས་ནས་དེའི་ཐོག་ལ་གནས་ཚུལ་གསལ་བཤད་འདྲ་པོ་མང་པོ་ཞུ་རྒྱུ་བྱུང་། དེ་འདྲ་ཡིན་དུས་རྣམ་པ་ཚང་མ་ལོག་གི་འགན་ཅིག་འཁྱེར་ནས། དེ་འདྲ་ཡིན་དུས་གང་འགན་ཅིག་འཁྱེར་ནས་དེ་འདྲ་ཅིག་ཕར་ཅིག་བསླབ་བྱ་གནང་ཐུབ་ན། ཨ་ནི་ཕར་ཁ་བརྡ་འདྲ་པོ་གནང་ཐུབ་ན་དཔེ་མི་སྲིད་དགེ་མཚན་ཆེན་པོ་རེད། ཨ་ནི་ད་རིང་འདི་དོལ་རྒྱལ་ཐོག་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་འདི་ང་རང་ཚོ་བོད་སྤྱི་པའི་དོན་དག་དང་ཨ་ནི་དངོས་གནས་དྲང་གནས་ཅིག་སོ་སོ་གི་ག་རེ་ཟེར་དགོས་རེད་ད། སྤྱི་བཏང་གི་ང་ཚོ་ད་ཅིག་དོན་དག་གསུང་གི་ཡོད་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཁོ་རང་གི་སྒེར་གྱི་དོན་དག་དེ་འདྲའི་རྩ་བ་ཉིད་ནས་དམིགས་ནས་དེ་འདྲ་ཅིག་བཀའ་གནང་བཞག་པ་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་དེ་ཚང་མ་ལོག་གི་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་དྲན་གྱི་འདུག་འོ་དེ་འདྲ་ཅིག་ཡིན། དེ་ནས་ད་མཐུན་ལམ་སྐོར་ལ་ཅིག་ཞུས་ན་བསམ་དྲན་སོང་། ཨ་ནི་ཅིག་མཐུན་ལམ་དེ་དགོན་པ་ཕན་ཚུན་ཡིན་ནའི་རེད། ད་ནང་བཞིན་ཅིག་གི་ཅིག་ག་རེ་ཟེར་རྫོང་ཕན་ཚུན། གྲོང་པ་ཁྱིམ་མཚེས། ཚོང་པ་ཕན་ཚུན། ད་ཅིག་ག་རེའི་ཐོག་ལ་ཡིན་ནའི་ཚང་མ་ལོ་ཨ་ནི་མཐུན་འབྲེལ་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་མཐུན་འབྲེལ་བྱེད་དུས་ག་ནས་མཐུན་འབྲེལ་ཕར་ཡ་བྱེད་དགོས་རེད། ཚུར་ཡ་བྱེད་དགོས་རེད་མ་གཏོགས་ཕན་མཐུན་འབྲེལ་ཟེར་མཁན་དེ་ཕར་གཅིག་པུ་བྱེད་ཕར་ནང་དེ་གི་ཚུར་མ་བྱས་པ་ཡིན་ན་མཐུན་འབྲེལ་ཆགས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་གང་ལ་མཐུན་འབྲེལ་དེ་ངེས་པར་དུ་གནང་རོགས་གྱིས། ཨ་ནི་ཅིག་ག་རེ་ཟེར་དགོས་རེད། རྩ་གཅོད་འདྲ་བོ་དང་དེ་འདྲ་ཅིག་ས་ཆུ་དེ་འདྲའི་གི་དོན་དག་ལ་ཅིག་དུས་རབས་21འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་རྩ་གི་དོན་དག་ལ་མི་བསད་རེས་བཏང་བསྡད་པ་ཡིན་ན་དེ་དཔེ་མི་སྲིད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། མི་གཞན་པ་གིས་གོ་བ་ཡིན་ན་གད་མོ་ཤོར་ཡག་གི་གནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་དུས་ག་ནས་ཨ་ནི་ཕན་ཚུན་བཟོད་པ་སྒོམ་རེས་བྱས། འོ་དེ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་མཐུན་འབྲེལ་འདི་ངེས་པར་དུ་གནང་དགོས་རེད། ཨ་ནི་ད་ག་ནང་བཞིན་གྲོང་པ་ཁྱིམ་མཚེས་རེད། ད་ག་ནང་བཞིན་ཅིག་གི་ཅིག་ག་རེ་ཟེར་དགོས་རེད། ག་རེ་ཡིན་ནའི་ང་རང་ཚོ་མཐུན་ལམ་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་ངོས་འཛིན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་བསམ། འོ་དེ་འདྲ་དྲན་གྱི་འདུག་དེ་ནས་ངས་མང་པོ་ཞུས་བསྡད་པ་ཡིན། ཨ་ནི་ཅིག་སློབ་སྦྱོང་དང་ཤེས་ཡོན་སྐོར་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་ད་ད་ཆ་རྒྱ་ནག་སྲིད་གཞུང་གིས་ཨ་ནི་ཅིག་སློབ་གྲྭ་རྒྱག་ཡ་དང་། ཨ་ནི་སློབ་གྲྭ་ནང་ལ་སྤུ་གུ་ཚོ་སློབ་སྦྱོང་སྤྲད་ཡ་དང་། གལ་སྲིད་སློབ་གྲྭ་ལ་མ་ཡོང་པ་ཡིན་ན་ཨ་ནི་ཆད་པ་བཅད་ཡ་དང་ཉེས་པ་བཅད། ཆད་པ་ཉེས་པ་བཅད། འོ་དེ་འདྲས་ཀྱི་གནང་གི་ཡོད་པ་གོ་ཐོས་བྱུང་། དཔེ་མི་སྲིད་དགའ་པོ་བྱུང་། དངོས་འབྲེལ་ཡག་པོ་རེད་དེ་ཚོ། དངོས་གནས་དྲང་གནས་ཀྱི་ད་ཅིག་འཛམ་གླིང་ཡར་ཐོན་གྱི་ད་ཅིག་འགྲོ་སྟངས་ཅིག་རེད། ཤོག་ཡོང་སྤྲད་དགོས་ཡ་དེ། ཡིན་ནའི་ང་ཚོ་འདི་ནས་ཕར་ཅིག་ལྟ་དེ་དུས་ག་ནས་ཅིག་སྤུ་གུ་ཚོ་འཛིན་གྲྭ་གཉིས་པ་གསུམ་པ་བཞི་པ་ལྔ་པ་བར་དུ་ཡག་པོ་བྱས། དེ་ནས་ཡར་ཡར་འགྲོ་དུས་ག་འདི་ནས་སློབ་སྦྱོང་དེ་སྡུག་རུ་འགྲོ། དགེ་རྒན་དེ་སྡུག་རུ་ཕྱིན། སློབ་སྦྱོང་གི་ཆ་རྐྱེན་ཞན་པ་ཞན་རུ་འགྲོ་བསྡད་ཡ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་གང་ལ་མི་མང་ཚོ་གིས་ཨ་ནི་ཅིག་རྒྱ་ནག་སྲིད་གཞུང་ལ་ངེས་པར་དུ་ཞུ་གཏུག་བྱེད་ཡ་ཡོད་ཀྱི་རེད། དེ་ཚོ་ཞུ་གཏུག་བྱེད་དགོས་རེད། ངེས་པར་དུ་གནང་མདོག་ཁ་པོ་རེད། གནང་གི་རེད། དེ་འདྲ་ཡིན་དུས་གང་ལ་ཨ་ནི་སྤུ་གུ་དེ་ཚོ་ཅིག་རྒྱ་གར་ལ་ཚུར་བཏང་དགོས་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཁོ་ར་ད་ག་རང་ལ་ཁོ་ར་བོད་རང་ལ་ཕར་སློབ་སྦྱོང་བཏང་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ཡང་བོད་ཡིག་སྦྱང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བོད་ཡིག་ནང་བཞིན་རྒྱ་ཡིག་སྦྱང་དགོས་རེད། ཨིན་ཇི་སྦྱང་དགོས་རེད། ཆ་ཚང་སྦྱང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཨ་ནི་བོད་པ་ཡིན་པའི་ཆ་ནས་བོད་ཡིག་དེ་ངེས་པར་དུ་ཤེས་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། གང་ཡིན་ཟེར་ན་བོད་ཡིག་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཡག་པོ་ཅིག་ཤེས་ཐུབ་ཡ་ཁག་པོ་རེད། དེ་འདྲ་ཡིན་དུས་ཆོས་དང་འཇིག་རྟེན་ག་རེ་བྱས་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། བོད་ཡིག་དེ་ཨ་ནི་སྦྱང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ། འོ་དྲན་གྱི་འདུག་དེ་ཡིན་དུས་ཚང་མ་ལོག་གི་ཐུགས་ཁུར་ ཆེ་བཞེས་གནང་རོགས་གྱིས། ཞུ་ཡ་དེ་འདྲ་ཅིག་ཡིན། ཨ་ནི་ད་ཅིག་ང་ཚོ་འཕྲོད་བསྟེན་ཐོག་ནས་ཞུས་པ་ཡིན་ན་ཅིག་ད་ཅིག་ཕ་ཡུལ་ལ་ད་ཅིག་དེང་སང་ད་ཡག་རུ་འགྲོ་གི་ཡོད། སྔས་མ་འདྲ་བ་ཡིན་ན་དེ་ད་ཅིག་འཕྲོད་བསྟེན་ཐོག་ལ་དེ་ཞན་པོ་ཆགས་བསྡད་ཡོད་རེད། ཨ་ནི་ཅིག་ན་བ་དང་ལམ་སང་ཕར་ང་ཚོ་ལ་མོ་རྒྱག་ཤོག་ཟེར་གི་འདུག་ཨ་ནི་མོ་རྒྱག་ནས་མ་གཏོགས་སྨན་ཟ་སྐད་ཆ་བཤད་ཀྱི་མི་འདུག་ཨ་ནི་མོ་རྒྱག་ཞབས་བརྟན་ག་རེ་བྱེད་དགོས་དེ་ཞབས་བརྟན་ག་རེ་བྱེད་ན་དྲག་གི་རེད། འོ་དེ་འདྲ་ལབ་ཡོང་གི་འདུག་དེ་ཡིན་དུས་ང་ལ་དེ་དུས་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཀྱི་འདུག་ང་ཚོས་ལ་ད་ཅིག་ཨ་ལ་དང་པོ་སྨན་བསྟེན་ཤོག་ཨ་ནི་ཞབས་བརྟན་དེ་བྱས། ཨ་ནི་འོ་དེ་འདྲ་བྱས་ན་ཞིབ་འཇུག་བྱུང་། དེ་འདྲ་ཡིན་དུས་ཞབས་བརྟན་གཅིག་པུར་བརྟེན་བསྡད་ཡ་མ་ཡིན་པ། དང་པོ་སྨན་ཟ། སྨན་ཟ་བ་ནང་བཞིན་དེ་ལ་གྲོགས། ཨ་ནི་ཞབས་བརྟན་ག་རེ་བྱེད་དགོས་ཀྱི་འདུག་འོ་དེ་ཚོ་ངེས་པར་དུ་གནང་དགོས་ཡ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་ཅིག་ད་ཁོར་ཡུག་ཐོག་ལ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ང་རང་གིས་བརྩི་བསྡད་ཀྱི་ཡོད། ཨ་ནི་ད་ཅིག་རྒྱ་ནག་སྲིད་གཞུང་གི་ཡིན་ནའི་ཁོར་ཡུག་ཐོག་ལ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཀྱི་གལ་ཆེན་པོ་བརྩི་གནང་གི་ཡོད་རེད། ཁྱོད་རང་ཚོ་སྡེ་མི་སེར་ཚོ་ཡིན་ན་ཡང་ཨ་ནི་ཁོར་ཡུག་ཐོག་ལ་ངེས་པར་དུ་ཨ་ནི་ཅིག་དོ་སྣང་ཆེན་པོ་སྤྲད་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ཡང་ཅིག་ཤིང་ནགས་ད་མང་པོ་ཅིག་བེད་སྤྱོད་བཏང་ཚར་རེད། དེ་འདྲ་ཡིན་དུས་དེ་ཡ་གསབ་ཡ་ལ་ཅིག་ཤིང་ནགས་གསར་པ་བཙུགས་ཡ་ལ་སོགས་པ་དེ་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཡིན་ན་ཅིག་ཤིང་ནགས་འདེབས་འཛུགས་བྱེད་ཡ་དེ་འདྲ་ལ་དཔེ་མི་སྲིད་དགའ་པོ་ཡོད། འོ་དེ་འདྲ་ཡིན་དུས་གང་ལ་ཅིག་ཤིང་ནགས་འདེབས་འཛུགས་བྱེད་ཡ་རེད། འོ་དེ་ཚོ་གྲས་ཨ་ནི་དཔེ་གལ་ཆེན་པོ་བརྩི་དགོས་ཡ་དེ་རེད། ཨ་ནི་ཅིག་བོད་དེ་ཁ་མཐོན་པོ་རེད། ས་མཐོན་པོ་རེད། དེ་འདྲ་ཡིན་དུས་གང་ལ་བོད་ཀྱི་གནམ་གཤིས་ཀྱི་འབྲེལ་བ་དེ་འཛམ་བུ་གླིང་ཡོངས་ལ་ཁྱབ་དགོས་ཀྱི་རེད། དེ་འདྲ་ཡིན་དུས་གང་ལ་ང་ཚོ་གི་མཁའ་རླུང་དེ་གཙང་མ་ཅིག་བཞག་དགོས་ཡ་དེ་གལ་ཆེན་པོ་རེད། སྲིད་གཞུང་གིས་ད་ག་རང་གི་འདོད་པ་ཡོད་རེད། ད་ག་ནང་བཞིན་ཅིག་གི་ཅིག་ཨ་ནི་དེ་འདྲ་བྱེད་དགོས་དུས་ག་ནས་ཅིག་ག་རེ་ཟེར་དགོས་རེད། ལུང་པ་ལ་གཏེར་གང་བྱུང་མང་བྱུང་བཏོན་ཡ་དང་། ད་ག་ནང་བཞིན་ཤིང་ནགས་ཚད་མེད་འབྲེག་གཅོད་བྱེད་ཡ་དང་། དེ་ཚོ་གྲས་ཀྱི་དེ་ནི་ཚ་དྲོད། འཛམ་གླིང་ཚ་དྲོད་ཀྱི་དེ་འཕར་ནས་དེ་ནི་ཅིག་ཐོག་གི་གངས་དེ་ཚོ་མགྱོགས་པོ་ཞུ། དེ་ནས་མར་ཆུ་དེ་འདྲ་མར་ཁོ་རང་རྦད་དེ་མར་ཡོང་བྱས་ནས་ཨ་ནི་མི་དང་སེམས་ཅན་དང་ད་ཅིག་ཡུལ་ལུང་ཁོ་རང་ཁྱེར་འགྲོ་ཡ་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད། ཁ་སང་ཉེ་ཆར་ན་ནིང་ང་ཚོ་སྤྱི་ཟླ་དྲུག་པ་ནང་ལ་ཨོ་རྒྱ་གར་ལུང་པ་ལ་དེ་འདྲས་ཆགས་པ་རེད། ཚ་དྲོད་མཐོ་དྲགས། དེ་ནས་གངས་ནས་མར་གངས་ནས་མར་བབས། མཚོ་གང་དེ་མཚོ་ཡར་ལུད་ནས་ལུང་པ་པུ་ར་མར་ཆ་ཚང་ཆུ་དེད་སོང་བ་དེ་འདྲས་ཀྱི་དཀའ་ངལ་ཆེན་པོ་འཕྲད་ཡོད་རེད། མ་འོངས་པ་ལ་ང་ཚོར་འཕྲད་སྲིད་ཡ་ཉེན་ཁ་ཡོད་རེད། དེ་དང་ཆབས་ཅིག་ཏུ་ཨ་ནི་ཅིག་སོ་སོ་དབུགས་བཏང་ཡ་རེད་མཚོན་པའི་ཤིང་ནགས་ལ་བརྟེན་ནས་ཡོང་དགོས་ཀྱི་ཡོད། དེ་འདྲ་ཡིན་དུས་གང་ལ་ཤིང་ནགས་ལ་གལ་ཆེན་པོ་བརྩི་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་དྲན་གྱི་འདུག་ལྷག་པར་དུ་ཨ་ནི་སྟོན་པ་བཅོམ་ལྡན་འདས་ཨ་ནི་རྦད་དེ་སྐུ་འཁྲུངས་ཡ་དེ་ཨ་ནི་རྦད་དེ་ཤིང་དང་ཤིང་སྡོང་འོག་ལ་སྐུ་འཁྲུངས་པ་རེད། ད་ག་ནང་བཞིན་ཅིག་སྐུ་མྱ་ངན་ལས་འདས་པ་དེ་ཤིང་སྡོང་འོག་ལ་མྱ་ངན་ལས་འདས་པ་རེད། ད་ག་ནང་བཞིན་ཅིག་མངོན་པར་རྫོགས་པ་སངས་རྒྱས་དེ་ཤིང་སྡོང་འོག་ལ་སངས་རྒྱས་པ་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཡིན་ན་ཤིང་ནགས་དེ་ཤིང་སྡོང་དེ་ཤིང་ནགས་དེ་གཙིགས་སུ་བཅད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཅིག་མ་འོངས་པ་ལ་དེ་ཚོའི་ཐོག་ལ་ཡང་ཅིག་ཚང་མ་ལོག་གི་བསམ་བློ་བཏང་དགོས་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ལྷག་པར་དུ་ཡང་ད་ཅིག་སོ་སོའི་མི་རབས་དེ་རྫོགས་པ་ཡིན་ནའི་མི་རབས་རྗེས་མ་ཚོ་ལ་ད་ཅིག་དམིགས་ནས་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཁོར་ཡུག་སྲུང་སྐྱོབ་ཐོག་ལ་དོ་སྣང་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེས་ག་དུས་ཡིན་ན་དེ་བཀའ་གནང་བསྡད་ཀྱི་ཡོད་རེད། ཚང་མ་ལོག་གི་ཐུགས་ཁུར་ཆེ་བཞེས་གནང་རོགས་གྱིས། ཚང་མ་ལ་བཀྲ་ཤིས་བདེ་ལེགས། གཞིས་བྱེས་མཉམ་འཛོམས་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། གཙོ་བོ་གཞིས་ལ་བཞུགས་པའི་སྨར་ཁམས་པ་གཙོ་བོ་གྱུར་པ་བཅས་ཀྱི་སྨར་ཁམས་པ་སེར་སྐྱ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རེས་པའི་དུས་ཚོད་བཟང་པོ་ཞེ་པོ་ཅིག་བྱུང་ནས་ང་ཚོ་ལ་སྐལ་བ་བཟང་པོ་བྱུང་ནས་སྐྱབས་མགོན་ཐམས་ཅད་མཁྱེན་པ། རྒྱལ་བ་ཐམས་ཅད་མཁྱེན་པ་ལ་ནི་པའི་སྐུ་ཚེ་བསྐལ་པ་རྒྱ་མཚོ་བར་དུ་བརྟན་པའི་ཆེད་དུ་སྨར་ཁམས་ཡོངས་ནས་གསོལ་འདེབས་ཇི་ལྟར་བཏབ་པ་ཞིག་གི་དེ་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཡོད་ན་ཡང་སྨར་ཁམས་པ་ལ་ཐུན་མོང་མ་ཡིན་པ་གི་ཅིག་ཐུགས་བརྩེ་བ་ཆེན་པོའི་སྒོ་ནས་དུས་ཚོད་གནང་ནས་ད་ནི་སྤྱི་ཟླ་10་གི་སྤྱི་ཟླ་དང་པོ་དང་ཚེས་པ་1་དེ་ཉིན་ཀ་དང་གནང་བ་རེད། དེ་ཉིན་ཀ་དང་དུས་ཚོད་ཕྱི་པ་སོང་ཙོགས་ཀྱི་བྱུང་བསྡད་ཡོད་རེད། ཕྱི་ཟླ་རྒྱལ་བའི་སྐུ་ཡི་བླ་གཟའ་དང་། ད་ནང་དུ་2014་གི་ལོ་གསར་པ་དང་། རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་སྐུ་ཡི་གི་འདས་མཆོད། ད་དེ་འདྲ་བྱས་ནས་ད་དེ་སོང་ཙོགས་བྱས་བསྡད་ཡོད་རེད། དེ་ད་ག་རེ་མཚོན་དགོས་ཟེར་ན། སྨར་ཁམས་པ་ཟེར་ཡ་དེ་ནི་བོད་གངས་ཅན་ལྗོངས་ཀྱི་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་གྲལ་དུ་ཚུད་ཡོད་པ་གཅིག་དང་། ནི་སྐྱེ་བ་ནས་ཚེ་རབས་ཚང་ཞིང་དུ་འཕགས་པ་སྤྱན་རས་གཟིགས་དང་འབྲལ་བ་མེད་པར་རྗེས་སུ་འཛིན་ཡོད་པ་ཅིག་མཚོན་ཡོད་པ་དང་མཚོན་ཡོད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེའི་ཐོག་ནས་ཡིན་ན་ལ་བོད་ཕྱི་དྲག་ངང་སྨར་ཁམས་པ་ཡོངས་ལ་བཀའ་དྲིན་དགའ་བ་སྒོམ་དགོས་པ་ཅིག་དང་དྲན་དགོས་པ་ཅིག་དང་དེ་བཀའ་དྲིན་དྲན་ག་དུས་ནས་བཀའ་དྲིན་དེ་བརྗེད་རྒྱུ་མེད་པ་ཅིག་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ན་རིམ་ནས་བྱས་ནས་བྱས་པ་ཅིག་གི་ནི་ང་ཚོ་བོད་གངས་ཅན་སྤྱི་ལ་བེད་སྤྱོད་ནས་བསྟན། ཆོས་སྲིད་ལུགས་གཉིས་ཀྱི་བསླབ་བྱ་ཅི་གནང་བ་དེ་དག་ཐམས་ཅད་ཡང་སྨར་ཁམས་པ་ཚོས་ཀྱིས་སྒྲུབ་དགོས་པ་དང་ད་ལྟ་བར་དུ་སྐུ་ངལ་ག་རྒྱབ་ཡོད་པ་ད་ཚང་མ་མཁྱེན་གསལ་རེད། དེ་ཡིན་དུས་ངས་བསྐྱར་བཤད་ནན་བཤད་ཞུ་མི་དགོས་པ་ཞིག་ཏུ་ཐོག་ནས་ཞུ་གི་ཡོད། ད་ག་ནང་བཞིན་གྱི་ཅིག་ཕ་ཡུལ་སྨར་ཁམས་ལུང་པ་ལ་ཡིན་ན་ང་ཚོ་ཤེས་ཡོན་ཐོག་ལ་ཧ་ཅང་གི་རྗེས་ལུས་ཐེབས་ཡོད་པ་རེད། ད་ང་ཚོ་རྗེས་ལུས་ཐེབས་ཡོད་པ་དེ། ང་ཚོ་ཚང་མ་ངོས་ལེན་བྱེད་དགོས་ཀྱི་རེད། ང་ཚོ་གི་ཤེས་ཡོན་རྗེས་ལུས་ཐེབས་པ་དེ་ངོས་ལེན་བྱེད་མ་ཐུབ་པ་ཡིན་ན་ང་ཚོ་ཡར་རྒྱས་ཀྱི་རྣམ་པ་དེ་ཡོང་ཐུབ་ཀྱི་མ་རེད། དེ་ཡིན་དུས་ཚང་མ་དེ་ཤེས་ཡོན་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་དགོས་ཀྱི་རེད། མ་འོངས་པ་ལ་སོ་སོ་ལུང་པ་དེ་ལ་ཡར་རྒྱས་ཡོང་དང་མ་ཡོང་དེ་ཤེས་ཡོན་གྱི་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་མ་གཏོགས། ཤེས་ཡོན་དེ་ལ་འཐུས་སྒོ་ཚང་བ་ཞིག་མ་བྱུང་བ་ཡིན་ན་གང་ལྟར་ང་ཚོ་ཚང་མ་དེ་མི་ཚང་མ་དེ་ཡང་ན་གཡོག་པོ། ཡང་ན་གཅིག་གི་གར་ལས་ཀ་ཆུང་ཙག་རེད། ད་དེ་འདྲ་འཚོ་བ་སྐྱེལ་ཐུབ་ཙམ་ཞིག་མ་གཏོགས་གང་ཡང་ཡོང་མ་རེད། དེ་ཡིན་དུས་སོ་སོ་ལུང་པ་ལ་འཛུགས་སྐྲུན་བྱ་གཞག་གང་གི་ཐོག་ཡིན་ན་ཕན་མ་ཐོགས་པ་ཞིག་བྱེད་ཐུབ་པ་མེད་པའི་ཆགས་འགྲོ་ཡིན་དུས་ཚང་མ་དེ་ཤེས་ཡོན་ཐོག་ལ་ཞེ་དྲག་གི་ཐུགས་ཁུར་ཆེ་བཞེས་གནང་རོགས་གནང་། ད་ག་ནང་བཞིན་གྱི་ཅིག་ལྷག་པར་དུ་གྲོང་གསེབ་ཁག་འབྲོག་པ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་དེ་ཚོ་འབྲོག་པ་དང་གྲོང་གསེབ་ཁག་གནས་དགོས་པ་གལ་ཆེན་པོ་རེད། དེ་ཡིན་ན་ལ་གཞོན་ནུ་དེ་ཚོ་དེ་ཚང་མ་དེ་ལ་ཤེས་ཡོན་གྱི་ཐོག་ལ་མཐུན་རྐྱེན་སྦྱར་ཐུབ་དགོས་ཡ། ད་ག་ནང་བཞིན་གྱི་ཅིག་དཔལ་འབྱོར་ཚོང་པ་ཡོད་དེ་ངས་མི་མང་པོ་ཡོད་ཀྱི་རེད། ད་དེ་འདྲ་ཡིན་ན་དཔལ་འབྱོར་ད་དེ་ཡོད་དེ་དེ་ཚང་མ་ཤེས་དེ་ཕྲུ་གུ་ཆུང་བ་དེ་ཚོ་ཤེས་ཡོན་གྱི་ཐོག་ལ་མཐུན་རྐྱེན་སྦྱར་ཐུབ་པ་ཡིན་ན། དངོས་འབྲེལ་དྲང་གནས་མི་གི་རྒྱན་མཆོག་ཏུ་གྱུར་པ་དེ་རེད། གཞན་མ་གཏོགས་སི་འདྲ་པོ་འདྲ་པོ་རྒྱན་ཆ་འདྲ་པོ་འདྲ་ཅིག་དང་མོ་ཊ་སོགས་འདྲ་ཅིག་དེ་འདྲའི་གི་འཕྲུལ་ཆས་འདྲ་པོ་ཅིག་དབྱིངས་ཞུགས་བསྡད་པ་ཡིན་ན་དེ་གི་ནི་མི་རིགས་དེ་གི་རྒྱན་ཆ་མཚོན་གི་མ་རེད་ལ། མི་རིགས་དེ་ཡར་རྒྱས་མཚོན་གི་མ་རེད། མི་རིགས་དེ་ཡར་རྒྱས་མཚོན་མ་ཚད་དུ་མི་རིགས་དེ་ཤེས་ཡོན་གི་དེང་དུས་དེ་ཚད་དང་མཉམ་པ་ཅིག་བྱུང་མ་བྱུང་དེའི་ཐོག་ནས་ཡོང་གི་རེད། དེ་ནས་དེ་ཤེས་ཡོན་ཐོག་ལ་དཔེ་མ་སྲིད་གི་དེ་རྒན་གཞོན་བར་གསུམ་ཚང་མ་ཅིག་གི་ད་ལྟ་ལ་ཐུགས་ཁུར་བཞེས་ཀྱི་ཡོད་རེད། མ་འོངས་པ་ལ་དེའི་ཐུགས་ཁུར་རྒྱ་ཆེ་ཙམ་བཞེས་རོགས་བྱོས་ཟེར་ད་ཞུ་བ་ཅིག་འདུག་སེ་ཡིན། གཉིས་པ་དེ་ལ་ད་ང་ཚོ་དོལ་རྒྱལ་ཟེར་བ་ད་རྒྱལ་པོ་ཤུགས་ལྡན་དེ་སྐོར་དེ་རེད། དེ་ཡིན་དུས་སྨར་ཁམས་གཞི་རྩ་གི་བརྒྱ་ཆ་90་ཐམ་པ་མི་མང་ནང་ལ་མི་མང་རེད། ཚང་མ་དེ་ལ་བས་དོལ་རྒྱལ་དང་འབྲེལ་བ་མེད་པ་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དགོངས་ནང་ལྟར་གྱི་འགྲོ་གི་ཡོད་པ་དེ་རང་ལ་ཡིད་ཆེས་བརྟན་པོ་ཡོད་ལ། ནི་དེ་བྱེད་ཀྱི་ཡོད་པ་དེ་ཡོད་པ་ཡང་ཁོ་སྤྱི་ཚོགས་ཁོ་རང་གི་གྲུབ་བསྡད་པ་ཞིག་རེད། དེ་ག་རེ་རེད། གནད་འགག་ཅིག་ག་རེ་ཟེར་ན། རྒྱལ་བ་ཐམས་ཅད་མཁྱེན་པ་གིས་བཀའ་གནང་བ་དང་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙན་པོ་དབང་ཡོད་ཚོ་ལ་ཅིག་བྱས་ནས་མ་བཀའ་གནང་བ་ཡིན་ཀྱི་མ་རེད། ཁོ་ལོ་རྒྱུས་ཀྱི་བྱུང་རིམ། བར་སྐབས་ཀྱི་རྙོག་དྲ། ནི་གང་ལྟར་ང་ཚོ་ནང་པ་སངས་རྒྱས་པ་ཡིན་དུས་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་གཞི་བཞག་ཐོག་ནས་ནི་བཀའ་གནང་དགོས་རེད། ནང་པ་སངས་རྒྱས་པའི་ལྟ་གྲུབ་བཀའ་གནང་དུས་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ནང་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་དགོས་དུས་ནང་པ་སངས་རྒྱས་ལྟ་གྲུབ་གཞི་བཞག་བྱས་ནས་འགྲོ་ཡ་རེད་མ་གཏོགས་དེ་ནང་པ་སངས་རྒྱས་པའི་གི་ང་ནང་པ་སངས་རྒྱས་པ་ཡིན་ཡིན་ན་ལ་ལྟ་གྲུབ་དེ་ཁས་ལེན་མི་སྲིད་ས་རག་གི་མ་རེད། དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ལུགས་སྲོལ་ལ་ཡིན་ན་རྒྱལ་པོ་དྲེགས་པ་རིགས་དེ་ལ་སྐྱབས་སུ་བསྟེན་མི་ཆོག་པ་དེ་ད་སྐྱབས་འགྲོ་བསླབ་བྱ་གི་དེ་རེད། སྐྱབས་འགྲོ་བསླབ་བྱ་ནང་ད་གཙོ་ཆེ་ཤོས་ཀྱི་དེ་ཆགས་ཡོད་རེད། དེ་འདྲ་ཡིན་དུས་ནི་ང་ཚོ་ཚང་མ་ཡར་ལངས་པ་ནས་བཟུང་བ་ཅིག་སྐྱབས་འགྲོ་བྱེད་ཀྱི་རེད། མ་ཎི་འདོན་གྱི་རེད། ག་རེ་ཡིན་ཅིག་བྱེད་ཀྱི་ཡོད་རེད། ཡིན་ན་རྒྱལ་པོ་དྲེགས་པ་ཅིག་ལ་སྐྱབས་འགྲོ་བསྟེན་མིན་ན་ཚོ་རང་ཉིད་ཀྱི་སྐྱབས་འགྲོ་གཏོང་འགྲོ་གི་རེད། དེ་ཡིན་དུས་ཚོ་སོ་ནང་པ་མ་ཡིན་པ་ཞིག་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་དེ་སྐྱབས་གནས་ཀུན་འདུས་བྱས་པ་ཡིན་ན་ཡག་པོ་ཡོད་མ་རེད། དེ་འདྲ་ཡིན་དུས་ད་ག་དང་མ་ཡིན་པའི་ཁོ་རྟེན་འབྲེལ་དབང་གིས་གང་ཟག་དེ་ག་རེ་ཡིན་ན་མ་ཡིན་ན་གང་ལྟར་ང་གོ་མེད། རྟེན་འབྲེལ་དབང་གིས། གང་ཟག་ནི་རྟེན་འབྲེལ་དབང་གིས་ཁོ་སྨོན་ལམ་ལོག་འགྲོ་ཡོང་དུས་སྐབས་ལ་ཁོ་སེམས་ཅན་ལ་འཚེ་བ་བྱེད་དགོས་ཡོད་པ། ཁོ་ཡག་པོ་མང་པོ་བསྟེན་པ་ཡིན་ན་སོ་སོ་ལ་བའི་ཁྱིམ་ཤེས་ཡིན་ན་རེད། མི་ཚང་ཡིན་ན་རེད། ཁོ་གནས་སྐབས་ཀྱི་ལ་ཕན་ཐོགས་ཡོད་མེད་ཧ་གོ་གི་མེད། ཁོ་ཅིག་དྲེགས་པ་རིགས་ཟེར་དེ་འདྲ་གནས་སྐབས་ལ་ཏིག་ཏིག་སྙོམས་པོ་ཡོད་སྲིད་པ་ཡིན་རེད་དེ། ཕུགས་ལ་བའི་གནོད་གི་ཡོད་པ། ཕུགས་ལ་ཁྱིམ་ཚང་གི་བདེ་སྐྱིད་གནོད་གི་ཡོད་པ། ཡུལ་ལུང་གི་བདེ་སྐྱིད་ལ་གནོད་གི་ཡོད་པ། ཨོ་དེ་འདྲ་ཅིག་སོང་ཙང་དོལ་རྒྱལ་དེ་བའི་མཚམས་འཇོག་གནང་དགོས་ཡ་ཅིག་ཐུགས་སུ་ཅིག་ཆགས་བསྡད་ཡོད་རེད། དེ་ད་ལྟ་བར་གནང་དགོས་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བཀའ་ནང་ལ་འཇིག་རྟེན་དྲེགས་པ་རིགས་ཟེར་དེ་བསྟེན་མི་ཆོག་པ་དེ་ཞེ་དྲག་གི་གསལ་པོ་བྱས་ནས་ཡོད་རེད། དེ་ལོ་རྒྱུས་ཀྱི་ནང་ལ་འཇིག་རྟེན་དྲེགས་པ་དང་རིགས་དེ་ལ་གཙོ་བོ་འཛིན་མི་རུང་བ་དེ་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ག་རེ་གསུངས་པ་ཟེར་ན། འཕགས་པའི་རྒྱ་གར་པཎ་གྲུབ་རྣམ་པ་ཚོ་གི་གཞུང་གཞི་བཞག་གཞུང་ལུགས་འདི་ཤེས་པ་དེ་དེ་ནང་ལྟར་གྱི་ཇི་མ་ཇི་བཞིན་ཅིག་གི་ཉམས་སུ་བླངས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་བས་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གསུང་འབུམ་གང་ལ་གཟིགས་པ་ཡིན་ན་ལ་ཡང་གསུང་ཚང་མ་དེ་རྒྱལ་བའི་གི་བའི་བཀའ་ཚད་མ་ལུང་ཚད་མ་ཟེར་གི་རེད། ཚད་མ་ཟེར་གི་རེད། དེ་འདྲ་ཡིན་དུས་ད་དེ་ཚོ་དང་རྗེས་སུ་འབྲངས་པ་ཅིག་རེད་མ་གཏོགས་དེ་བས་བླུན་པོ་རང་བཙོང་བྱས་ནས་ཅིག་རྗེས་སུ་འགྲོ་བསྡད་མཁན་དེ་འདྲ་ཅིག་འགྲོ་བྱས་ནས་ཡོང་གི་མེད་པ་རེད། ད་གང་ལྟར་རང་བཙོང་གི་དོན་ནི་ད་རྩོམ་དེ་རྩོམ་པ་པོ་དང་གང་ཟག་དང་སྐད་གྲགས་ཆེ་ཆུང་མ་རེད། རྩོམ་ཁོ་རང་རྒྱལ་བའི་གསུང་དང་མཐུན་མ་མཐུན་དང་བརྟག་དཔྱད་བྱེད་དགོས་པ་ཅིག་རེད། དེ་རྒྱལ་བའི་གསུང་དང་མ་མཐུན་ཡིན་ན་དོར་དགོས་རེད་ཟེར་ནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བཀའ་ཡི་དགོངས་པ་རེད། དེ་ཡིན་དུས་དེ་འདྲ་སོང་ཙང་ང་ཚོ་གི་ཅིག་དོལ་རྒྱལ་གྱིའང་རྒྱལ་པོ་ཤུགས་ལྡན་དེ་སྐོར་ལ་ཧ་ཅང་གི་ད་ལྟ་ཡིན་ན་ལ་ཞེ་དྲག་གི་བྱེད་པ་རེད། མ་འོངས་པ་ལ་བྱེད་དགོས་ཡ་ཅིག་རེད། དེ་མ་བྱས་པ་ཡིན་ན་ནི་སོ་སོ་ལུང་པ་དང་སོ་སོ་མི་རིགས་དང་སོ་སོ་ནང་དང་དེ་ཚང་མར་གནོད་པ་ཅིག་རེད། དེ་འདྲ་ཡིན་དུས་དེ་ཐང་ཆད་དེ་རིང་ད་ལྟ་འབོད་སྐུལ་ཞུ་གི་ཡོད། ད་དུས་ཚོད་ཐུང་ཐུང་གི་མེད་དུས་ད་འབོད་སྐུལ་ཐུགས་སུ་ཅིག་ཞུ་གི་ཡོད། དོན་ཚན་གསུམ་པ་ཅིག་ང་ཚོ་འཆམ་མཐུན་སྐོར་དེ་རེད། ད་འཆམ་མཐུན་ཟེར་དུས་ང་ཚོ་ཚང་མ་བློས་ཆེན་པོ་ཅིག་བཏང་དགོས་རེད་དྲན་གྱི་འདུག་ སོ་སོ་གི་གྱོང་ཁུར་ཐུབ་པ་ཅིག་སོ་སོ་གི་སྐྱོན་ངོས་ལེན་བྱེད་ཐུབ་པ་ཅིག་དེ་གཉིས་དེ་སོ་སོ་གི་ངོས་ནས་ཡག་པོ་ངོས་ཟིན་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་འཆམ་མཐུན་གྱི་ཟེར་དེ་འཆམ་པོ་བྱེད་དགོས་དེ་གནད་འགག་རྩ་བ་དེ་དེ་ཐོག་ནས་ཐུག་བསྡད་རེད། དེ་ནས་ཡིན་དུས་ཨ་ནི་ཚང་མ་དེ་གི་མཐུན་པོ་བྱེད་དགོས་རེད། དེ་ཡིན་དུས་མཐུན་པོ་བྱས་ན་སོ་སོ་གི་གྱོང་མང་ཞིག་འཁུར་དགོས་དེ་གལ་ཆེན་པོ་རེད། དེ་འདྲ་ཅིག་རེད། ཨ་ནི་ང་ཚོ་མཐུན་པོ་དེ་མེད་པ་ཡིན་ན་ལུང་པ་ལ་གང་ཡང་ཡོང་གི་མ་རེད། ལུང་པ་གི་སྟོབས་ཤུགས་ཡོད་ན་མེད་ན་འདྲ་བོ་དེ་མཐུན་ལམ་དེ་རེད། མཐུན་ལམ་མེད་ན་ལུང་པ་ལ་གང་ཡང་ཡོང་ཐུབ་མ་རེད། ང་ཚོ་གང་ལྟར་ཆུ་ཡིན་ན་ཆུ་དེ་པ་སྟོབས་ཤུགས་ཆུ་དེ་སྟོབས་སྒྲིག་ཡོང་སྐབས་ལ་ལུང་པ་ནང་ག་རེ་ཡིན་ན་ལུང་པ་ནང་ལ་ཤུགས་ཆེན་པོ་ཅིག་རེད། ཁོ་གནོད་སྐྱོན་ཡིན་ན་བཏང་ཐུབ་ལ་ཕན་ཐོགས་ཡིན་ན་ཆེན་པོ་བྱེད་ཐུབ་ལ་ཆུ་ཆུང་ངུ་ཆུང་ཆུང་དེ་ལ་ཡིན་ན་གང་ཡང་ཁོ་ཕན་གནོད་མེད་པ་ཅིག་རེད། ད་ནང་བཞིན་གྱི་ཅིག་ང་ཚོ་ག་རེ་ཡིན་ན་ཚང་མ་དེ་སྟོབས་ཤུགས་ལ་རག་ལས་པ་ཅིག་རེད་ཟེར། དེ་སྟོབས་ཤུགས་དེ་མཐུན་སྒྲིལ་རང་ལ་རག་ལས་པ་ཅིག་རེད་བ། དེ་ནས་ཡིན་ན་ཚང་མ་གི་ཅིག་བསམ་བློ་རྒྱ་ཆེན་པོ་བྱས་ནས་ད་ལྟ་ཡན་ཆོད་ན་ཡིན་ན་ཚང་མ་དེ་གི་ཞེ་དྲག་དགོངས་པ་ཆེ་བཞེས་གནང་ནས་མི་ཚང་མ་དེ་གི་ཞེ་དྲག་མཐུན་པོ་གནང་གི་འདུག་མ་འོངས་པ་ཡིན་ན་མཐུན་པོ་གནང་དགོས་དེ་གལ་ཆེན་པོ་རེད། གནས་ཚུལ་ཆུང་ཙག་དེ་འདྲ་ཡོང་རེད། ཡིན་ན་གནས་ཚུལ་ཆུང་ཙག་མང་པོ་ཅིག་སོ་སོ་གྱོང་ཁུར་ཐུབ་པ་དེ་གི་དེ་གང་ལ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་དེ་འདྲ་གནང་རོགས་གནང་། ངའི་རེ་བ་དེ་ཡིན། དེ་འདྲ་ཡིན་དུས་ཁྱོད་ཚོ་ཚང་མ་དེ་གི་ཅིག་རྩ་རྩོད་ཆུ་རྩོད་རེད། ད་ནང་བཞིན་དེ་ཚོ་གང་ཡང་རྒྱབ་རྒྱུ་མ་རེད། རྩ་རྩོད་ཆུ་རྩོད་དེ་གི་ཕན་ཐོགས་མ་རེད། ང་ཚོ་ད་ལྟ་བར་དུ་རྩ་རྩོད་ཆུ་རྩོད་གཅིག་པོ་རྒྱབ་བསྡད་པ་རེད། དེ་གྲུབ་འབྲས་ག་རེ་ཐོན་སོང་། ཕན་ཐོགས་ག་རེ་བྱུང་སོང་། མ་བསམ་ཤེས་བྱེད་དུ་དངོས་གནས་དྲང་གནས་ཀྱི་དཔེ་ཡིད་སྐྱོ་དགོས་ཡ། སེམས་པ་ཕངས་དགོས་ཡ། མི་ནི་མི་ལ་བཤད་ན་ངོ་ཚ་དགོས་ཡ། ད་ནང་ཁུལ་ལ་དཔེ་ཅིག་མི་བསད་ཁྲག་སྦྱོར་མང་པོ་ཞེ་པོ་ཅིག་བྱས་པ་ལ་བརྟེན་ནས་ག་ཚོད་ཙམ་ཅིག་དཀའ་ངལ་ཡོང་གི་འདུག་དཀའ་ངལ་དེ་ཚོ་ཐམས་ཅད་དཀའ་ངལ་དེ་སུས་བཟོས་པ་རེད། སོ་སོས་བཟོས་པ་རེད། སོ་སོས་བཟོས་པ་རེད། དེ་སོ་སོས་བཟོས་ཡོད་པ་དེ་ངོས་ལེན་བཟོ་དགོས་རེད། ངོས་ལེན་བྱེད་དགོས་རེད། དེ་ངོས་ལེན་བྱེད་མ་ཐུབ་པ་བྱས་ནས་དེ་དཔེ་བྱས་ནས་དཔའ་བོ་ཡིན་པ་བཟོ་འདྲ་ཅིག་དང་ཅིག་ལུང་པར་ཞེན་ཁོག་ཡོད་པའི་བཟོ་བསམ་སྟངས་དེ་མིན་ན་ད་ལྟ་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་བསམ་ནག་དུང་ལྷུང་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཚང་མ་གནང་རོགས་གནང་ཞུ་ཅིག་ཐུབ་ཞིང་ད་ག་ནང་བཞིན་ཆང་རག་འཐུང་ཡ་ལ་སོགས་པ་དང་། ཤོ་སྦག་རྒྱག་ཡ་སྦྱོར་བ་ད་དེ་ཚོ་དྲང་ནས་མ་གནང་རྩ་ནས་ཡག་པོ་ཡིན་པ་རེད། ཤོ་སྦག་དེ་བརྒྱབ་ཚར་ན་ཨ་ནི་ང་ཚོ་ལུང་པ་ནང་དཔེ་མ་སྲིད་ཀྱི་གྱོང་གུད་ཆེན་པོ་ཅིག་རེད། དེ་ལ་བརྟེན་ནས་ང་ཚོ་མ་འོངས་པ་ལ་དངོས་འབྲེལ་དྲང་གནས་སྨར་ཁམས་ཟེར་དེ་འཛུགས་བཙུགས་ཡ་མེད་ཅིག་དང་། སོ་སོ་གི་མི་རིགས་ཟེར་འཛུགས་བཙུགས་ཡ་མེད་ཅིག་ཤོ་སྦག་ཆགས་རེད། རྒྱལ་ཁབ་ཀྱི་འཛམ་བུ་གླིང་འདི་ན་ཕམ་ཁ་ཆེ་ཤོས་དེ་ཤོ་སྦག་དེ་ཐོག་ནས་ཕམ་ཁ་ཆགས་པ་རེད། ད་ཧ་གོ་དགོས་ཀྱི་རེད། དེ་ཤོ་སྦག་དེ་གི་ནང་མི་མ་འཆམ་པ་བཟོ་གི་རེད། ལུང་པ་ནས་མ་འཆམ་པ་བཟོ་གི་རེད། ཡང་ནི་ད་ནི་པ་སྤུན་ཀྱག་མ་འཆམ་པ་བཟོ་གི་རེད། ད་གང་ལྟར་ཁོ་ཕན་རྒྱུ་གཅིག་ཡོད་མ་རེད། གནོད་རྒྱུ་མ་གཏོགས་མེད་པ་ཡིན་དུས་ད་ཐང་ཆད་དང་སྤང་བླང་ཚུལ་བཞིན་དུ་གནང་རོགས་གནང་ཞུ་ཡ་ཅིག་ད་འདུག་ཟེར་གྱི་ཡིན། ནི་ཚང་མ་འདི་ལ་ད་མཐའ་གཞུག་འདི་ལ་འབད་ཚང་མ་དེ་ཅིག་ད་སྐྱེ་བོ་ཚང་མ་དེ་རང་བཞིན་ཚང་མ་དེ་ལ་འབད། བྱ་བ་ལམ་འགྲོ་ནད་མེད་ཚེ་རིང་། ད་ནང་བཞིན་གྱི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཡི་ཚེ་རབས་ཚེ་རབས་བར་དུ་རྗེས་སུ་བཟུང་བ་གི་སྨོན་ལམ་ཞུ་བ་ཡིན། ད་ལྟ་འདི་ད་དེ་རིང་སྤྱི་བཏང་ཆམ་པ་ཅིག་དེ་ན་ནི་གཙང་མ་ཅིག་རེད་འགྲོ་ཡོད་དུ་མེད་ན་ཧ་གོ་མ་སོང་། ད་ཡིན་ན་ཡང་ཨ་ལས་ཐུགས་བསྐྱེད་མི་འདུག་ཁྱད་པར་མི་འདུག་ད་རྡོག་རྡོག་འདྲ་བོ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་ཁ་སང་ང་ཚོ་2014་ཟླ་བ་དང་པོ་གི་ཚེས་པ་1་ཨ་ནི་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀའི་ཐོག་ལ་ཡ། ཨ་ནི་ང་རང་ཚོ་ཚང་མས་ཀྱི་ཨ་ནི་དཔེ་སྐྱབས་ཟེར་ན་མི་འདུག་དཔོན་ཟེར་ན་མི་འདུག་ཨ་ནི་དཔེ་ད་གང་ལྟར་ག་རེ་ཡིན་ན་མེད་ན་གཞི་ལ་གནས་པ་རེད། བྱེས་ལ་འབྱོར་པ་རེད། ཐམས་ཅད་ཀྱི་དེ་ནི་དཔེ་ང་རང་ཚོ་དཔེ་དངོས་གནས་ཡིན་ན་ད་ཁོག་པའི་སྙིང་ལྟ་བུ་འདི་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་དེ་ཡང་སྐུ་ཕྲེང་14་པ་ཆེན་པོ། འོ་ད་ཁོ་རང་ཁོང་ལ་ང་རང་ཚོ་དེ་ནི་གཙོ་བོ་དེ་ནི་དཔེ་སྨར་ཁམས་ཨ་ནི་དཔེ་གཞིས་བྱེས་གཉིས་ཀྱི་ཐོག་ནས་ཨ་ནི་བརྟན་བཞུགས་བསྟར་འབུལ་ཞུས་པ་དང་། བརྟན་བཞུགས་བསྟར་འབུལ་ཞུས་པ་མ་ཟད་ཨ་ནི་ང་རང་ཚོ་དེ་ཅིག་རྒྱ་གར་ལ་ཡོད་པའི་གི་ཨ་ནི་བླ་སྤྲུལ་རྣམ་པ་ཚོ་རེད། དེ་དང་དེ་བཞིན་གདན་ས་ཁག་གི་མཁན་ལས་ཟུར་རེད། དེ་དང་དེ་བཞིན་རྒྱུད་གྲྭ་ཁག་གི་མཁན་ལས་ཟུར་བཅས་ནི་ད་གང་ལྟར་ང་རང་ཚོ་ཨ་ནི་ཕྱི་ལ་བཞུགས་པའི་ད་རྒྱ་གར་ལ་བཞུགས་ཏེ་འཛོམས་རྒྱུ་མེད་ན་མ་གཏོགས་ད་ཕལ་ཆེར་འཛོམས་ཐུབ་པ་དང་། དེ་དང་དེ་བཞིན་གྱི་ཨ་ནི་ཅིག་གཞུང་ཞབས་ནང་ཕྱག་ལས་གནང་མཁན་རེད། དེ་ཡང་ཞེ་དྲག་འཛོམས་ཐུབ་པ་དང་། དེ་བཞིན་ཨ་ནི་ང་རང་ཚོ་མ་འོངས་པ་དེ་ནི་དཔེ་ཅིག་སྨར་ཁམས་ཀྱི་མི་རིགས་ལ་རྒྱ་འཚོ་མཁན་ཟེར་ན་མི་འདུག་ཨ་ནི་མ་འོངས་པའི་སྨར་ཁམས་ཀྱི་ལུང་པ་དེ་ནི་དཔེ་ཡར་རྒྱས་གཏང་གི་ཡིན་ན་མི་འདུག་ག་ལ་ག་ཡིན་ན་མེད་ན་སློབ་གྲྭ་ཕྲུ་གུ་ཡང་དཔེ་གང་ལ་གང་འཚམ་ཅིག་འཛོམས་ཐུབ་པ་དེ་འདྲ་བྱུང་ཤག་དེ་འདྲ་བྱུང་བ་དེ་ལ་ཡང་ཨ་ནི་དཔེ་བརྟན་བཞུགས་བསྟར་འབུལ་ཞུས། བརྟན་བཞུགས་བསྟར་འབུལ་ཞུ་ཐུབ་པ་མ་ཟད་ཨ་ནི་སྐྱབས་མགོན་ཐམས་གཙོ་བོ་ ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་ཞེ་དྲག་གི་དགའ་པོ་དང་ཐུགས་མཉེས་པོ་ཞེ་དྲག་བྱུང་ཡོད་རེད། ཨ་ནི་བྱས་ཙང་དགའ་པོ་བྱུང་བ་ཡིན་ཙང་ག་རེ་ལ་བརྟེན་ནས་དགའ་པོ་བྱུང་ཡོད་རེད་ཟེར་ན། ང་རང་ཚོ་སྨར་ཁམས་པ་འདི་ཨ་ནི་ད་སྔར་ལོ་རྒྱུས་ཀྱི་ཐོག་ནས་ད་སྔ་མ་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་ལབ་ཀྱི་ཡོད་རེད། ད་ག་ད་ག་ཡིན་ན་མིན་ན་བོད་གཞུང་དགའ་ལྡན་ཕོ་བྲང་གི་འོག་ལ་ཡོད་པ་དང་། ཡོད་པར་མ་ཟད་བོད་གཞུང་དགའ་ལྡན་ཕོ་བྲང་གི་དེ་ནི་བའི་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་གང་ཡོད་པ་དེ་ང་རང་ཚོ་བའི་ཤར་བསྐྱོད་བྱེད་མཁན་གྱི་ལུང་པ་ཅིག་ལ་ཡང་སྔར་ནས་ལུགས་སྲོལ་ཡོད་པ་དང་དེ་འདྲ་ཅིག་བརྩིས་ཡོད་པ་རེད། དེ་འདྲས་བརྩིས་པ་ནང་བཞིན་བྱས་ནས་ད་ལམ་ཡང་ང་རང་ཚོ་གི་དེ་འདྲས་བྱས་ནས་ཕར་ཞུ་དུས་སྐྱབས་མགོན་རིན་པོ་ཆེ་རང་གི་ཐོག་ནས་ཨ་ནི་བའི་སྔར་ནས་བའི་སྡེ་པ་གཞུང་གི་འོག་ལ་ཡང་ཤར་བསྐྱོད་བྱེད་མཁན་དང་། ཨ་ནི་བའི་མི་ང་ཡི་རྗེས་སུ་དེ་ནི་བའི་འབྲང་མཁན་གཞུང་ཕྱོགས་ལ་ལངས་བསྡད་མཁན་ཞེ་དྲག་གི་བའི་དེ་ནི་ཡག་པོ་ཡིན་པ་ཞལ་བཞེས་གནང་ཤག་ལ། ཞལ་བཞེས་གནང་བ་ནང་བཞིན་བྱས་ནས་མོ་ཨ་ནི་བའི་འོ་དེ་འདྲ་བྱུང་ཡོད་རེད། ཞལ་བཞེས་གནང་བ་དེ་འདྲ་བྱུང་ཡོད་རེད། ད་ཁྱེད་རང་ཚོ་ཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་གསུང་བཤད་ངའི་བཀའ་སློབ་དེ་བྱས་དེ་དེ་བ་གཟིགས་ཡ་ཡོད་སྲིད་པ་ཅིག་རེད། དེ་འདྲ་སོང་ཙང་གཟིགས་པ་ཡིན་ན་དེ་རང་ལ་མཁྱེན་གྱི་རེད། དེ་འདྲ་ཡིན་དུས་ད་ང་ཚོས་གཙོ་བོ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ད་སྔོན་མ་ནས་ང་རང་ཚོ་གི་མི་བོ་དམ་པ་བླ་མ་ཚོ་ཡིན་ན་འདྲ། དཔོན་པོ་ཡིན་ན་འདྲ། མི་མང་ཡིན་ན་འདྲ། ཚང་མས་ཀྱི་དེ་ནས་པས་ཅིག་རྟ་ལྕག་ཟེར་ས་ལ་རྟ་ལྕག་ཟེར། ཁྲལ་བསྡུ་ས་ལ་ཁྲལ་བསྡུ། འདི་འདྲས་བྱས་ནས་བོད་སྡེ་པ་གཞུང་གི་འོག་ལ་ང་རང་ཚོ་དངོས་གནས་དྲང་གནས་ཤར་བསྐྱོད་བྱེད་ཐུབ་པ་བྱུང་ཡོད་རེད། ཤར་བསྐྱོད་བྱེད་ཐུབ་པ་བྱུང་ཡོད་དེ་ཁ་ཤས་ཀྱིས་རྟ་ལྕག་དང་ཁྲལ་ཟེར་ནས་ང་རང་ཚོ་ཅིག་མི་འདོད་པའི་རྣམ་པ་འདྲ་པོ་གསུང་གི་རེད་དེ། ཡིན་ན་མེད་ན་གང་ལྟར་དེ་ཚོ་ཚང་མ་ང་རང་ཚོ་བོད་སྡེ་པ་གཞུང་གི་འོག་ལ་ཨ་ནི་བཞུགས་ཡོད་པ་མཚོན་ཐུབ་ཀྱི་ཡོད་ཡིན་པ་རེད། དེ་འདྲས་ཡིན་དུས་དེ་ལ་ཡང་ཨ་ནི་བས་ང་རང་ཚོ་གི་ཅིག་ཁ་ཅིག་ད་མ་རེད་མདོག་མདོག་རྣམ་འགྱུར་བསྟན་ཡག་ལ་སོགས་པ་ད་དེ་ཚོ་བྱེད་ཡག་མེད་པ་རེད། དེ་འདྲ་ཞིག་ཡིན་དུས་ཞེ་དྲག་གི་དེ་ནས་དགའ་བཞིན་ཡོད་པ་དང་། འོ་ད་དེ་འདྲ་རེད་འདོད་རེད། དེ་འདྲ་ཞིག་ཡིན་དུས་ད་དེ་ཚོ་ཚང་མ་ང་རང་ཚོ་སྡེ་པ་གཞུང་གི་འོག་ལ་ཡང་ཡོད་པའི་དེ་ནས་པའི་ཁུངས་སྐྱེལ་ར་སྤྲོད་འདྲ་བོ་ཆགས་ཀྱི་རེད། ཨ་ནི་དེ་དང་དེ་བཞིན་གྱི་ཨ་ནི་ང་རང་ཚོ་སྒེར་སོ་སོ་ལ་ཡང་ད་ཅིག་ཁྲལ་བསྡུ་མཁན་དེ་འདྲ་ཡོད་རེད། ད་དེ་རྗེས་དེ་ཁོ་གནས་ཚུལ་ཁ་ཁ་རེད། ཡག་པོ་རང་ཡིན་དང་མེད་ཟེར་ཡག་པོ་མ་རེད། འོ་དེ་རྗེས་དེ་གནས་ཚུལ་ཁ་ཁ་རེད། འོ་དེ་རེད། ད་ཁྲལ་ཟུར་དུ་བསྡུས་བཞག་པ་ལ་སོགས་པ་དང་དེ་ག་དེ་བཞིན་གྱི་ཨ་ནི་དཔེར་ན་གོང་དཀར་བླ་མ་ཚང་འདྲ་ཆ་བཞག་པ་ཡིན་ན་ཁྲལ་བསྡུ་ཡ་ཡོད་ཡིན་པ་རེད། འོ་ད་དེ་རྗེས་དེ་ཡག་ག་དང་སྡུག་ག་གཉིས་ཀྱི་ནང་ནས་སྡུག་ག་ཡིན་པ་རེད། འདི་འདྲ་ཞིག་ཡིན་དུས་གང་ལ་དེ་རྗེས་དེ་ད་ཡག་པོ་ཡིན་པའི་ཁུངས་བཏང་ཡ་ཡོད་མ་རེད། ཡང་དེ་ཡིན་དུས་ང་རང་ཚོ་བོད་ལུང་པ་ལ་གནས་པའི་མི་དེ་ཚོ་ཨའོ་ཁྲལ་འདི་འདྲ་བསྡུ་དགོས་རེད། གོང་དཀར་བླ་མ་ཚང་དཔེ་དེ་ཁོ་རང་དཔེ་ཞེ་པོ་རེད། ད་འདི་ལེའུ་དེ་རྫོགས་པ་རེད། ད་འདི་གནས་སྐབས་དེ་ལ་འོ་འདི་གཅིག་བྱས། ད་དེ་འདྲ་ཡིན་དུས་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་གསུངས་པ་དེ་དང་གཅིག་ལ་ང་ཚོ་འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འགྲོ་ཐུབ་པ་བྱེད་དགོས་ཀྱི་ཡོད་པ་འདི་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་དེ་ག་ཚོད་ཅིག་ཐ་མལ་པ་ཅིག་དང་། ཨ་ནི་པའི་ཤེས་ཡོན་ཡོད་མཁན་ཅིག་དེ་ཙམ་མ་ཡིན་པ། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ཨ་ནི་པའི་དགེ་སློང་རྣམ་པར་དག་པ། འདས་མ་འོངས་ད་ལྟ་དུས་གསུམ་མཁྱེན་ཐུབ་མཁན། ཨ་ནི་འཛམ་གླིང་ཀུན་ལ་ཡང་དབང་བསྒྱུར་ཐུབ་མཁན་གྱི་དེ་འདྲའི་གི་སྐྱེས་བུ་དམ་པ་ཆེན་པོ་ཅིག་ཆགས་པ་མ་ཡོད་རེད། དེ་ཡང་དེ་ནས་པའི་ང་རང་ཚོ་འཛམ་གླིང་ཤར་ཡུལ་གྲུ་ཚང་མའི་གི་དེ་ནས་པའི་ཞི་བདེ་གི་དེ་ནས་པའི་འགོད་ཐུབ་མཁན་གྱི་ཨ་ནི་བླ་མ་སྐྱེས་ཆེན་དམ་པ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད་རེད། དེ་ཡང་མ་ཟད་ཨ་ནི་ང་རང་ཚོ་ལུང་པ་དང་ས་འབྲེལ་ལ་ཡོད་པའི་ཐག་ཉེ་ཨ་ནི་ད་ག་རེ་ཟེར་དགོས་རེད། ཀྲུང་གོ་མི་མང་གིས་ཡང་ཧ་ཅང་གི་དེ་ནས་པའི་སྐྱབས་མགོན་རིན་པོ་ཆེ་ལ་ཡང་དད་པ་དག་སྣང་བྱེད་མཁན་དེ་ལོ་རེ་དེ་ལོ་རེ་ཉིན་རེ་དེ་ཉིན་རེ་མང་ང་ཡོང་གི་ཡོད་པ་དང་། འོ་ད་དེ་འདྲ་ཡོང་གི་ཡོད་དུས། ཨ་ནི་འདི་གི་སྐབས་ལ་ང་ཚོས་ངེས་པར་དུ་བརྩི་དགོས་ཡ་དེ་རྒྱུ་མཚན་མང་པོ་དེ་འདྲ་ཞིག་ལ་བརྟེན་ནས་བརྩི་དགོས་ཀྱི་ཡོད་རེད། འདི་འདྲ་ཡིན་ཙང་ད་མ་འོངས་པ་ནས་ཡང་ང་རང་ཚོ་དེ་ནས་པའི་ཅིག་གཞིས་བྱེས་མཉམ་འཛོམས་ཟེར་ན་མི་འདུག་རྒྱ་གར་ནང་ལ་ཡང་ཅིག་ཡོད་པའི་མི་མཉམ་དུ་བསྡད་ཟེར་ན་མི་འདུག་ང་རང་ཚོ་ཕ་ཡུལ་ལ་ཡོད་བསྡད་མཁན་གྱི་མི་མང་ཚོ་མཉམ་དུ་བསྡད་ཀྱི་གནས་སྐབས་ལ་ཡང་འཁྲུག་གཞི་མ་ཡོང་ཡ་དེ་ང་རང་ཚོ་ལས་འགན་རེད། དེ་འདྲ་ཞིག་ཡིན་དུས་གང་ལ་གཞིས་བྱེས་མཉམ་འཛོམས་བྱུང་གི་ཡོད་ན་འདྲ། གང་ཡི་ཚེ་ག་ཡི་དུས་ནས་ཡང་འཁྲུག་གཞི་ཆེ་ཤོས་ཡོང་ས་དེ་ད་ལྟའི་གནས་སྐབས་འདི་ལ་ཡང་ཨ་ནི་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཟེར་ན་མི་འདུག་དོལ་རྒྱལ་ཟེར་ན་མི་འདུག་ད་རྙོག་དྲ་འདི་སྒང་ལ་ཐུག་བསྡད་ཡོད་རེད། འདི་ཚང་མས་མཁྱེན་དགོས། ཁྱེད་རང་ཚང་མས་ཧ་ཡང་གོ་གི་ཡོད་རེད་ལ་ཧ་གོ་དགོས་ཡ་ཅིག་རེད། དེ་འདྲ་སོང་ཙང་ག་རེ་བྱས་ནས་ད་ཐུག་གི་ཡོད་རེད་དང་ག་རེ་བྱས་ཡོད་རེད་ཟེར་ཡ་དེ་བྱས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་ང་རང་ཚོ་ཚང་མས་ ད་ཧ་མ་གོ་བ་ཧ་མ་གོ་མདོག་མདོག་བྱས་ནས་བསྡད་པ་དང་། ད་ཅིག་ཀྱག་ཀྱག་བྱས་ནས་བསྡད་པ་ཙམ་མ་གཏོགས། ཨ་ནི་བས་ཅིག་ག་རེ་ཟེར་དགོས་རེད་ད། ཚད་དང་ལྡན་པ་ཡིན་པ་ཡིན་ན་ཚང་མས་ཧ་མཁྱེན་ཚར་རེད། ལུང་རིགས་པ་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་བས་ཁོང་རིགས་རང་གིས་དེ་ནས་དང་པོ་བསྟན་པ། བསྟན་ནས་དེ་ནས་བས་མ་ཅིག་བཞག་འཇོག་གནང་སྟངས། དེ་ཡང་དེ་ནས་བས་ཅིག་བརྟག་པ་གནང་སྟངས། དེ་ཡང་ད་ད་ལྟའི་ཆ་ལ་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། གཞུང་ལུགས་མང་པོ་ལ་ཡ་ཁུངས་གཏུགས་གནང་ས། རྒྱལ་བ་ལྔ་པའི་ནས་མ་ཅིག་རྒྱལ་བ་བསོད་ནམས་རྒྱ་མཚོ། རྒྱལ་བ་ལྔ་པ། ད་དེ་ནས་མ་ཅིག་ནས་བས། འོ་ད་དེ་ནས་འདུག་ག་འོ་ད་དེ་རྗེས་ཀྱི་ཨ་ནི་གཞུང་ལུགས་མང་པོ་ནས་དེ་ནི་ག་རེ་ཟེར་དགོས་རེད། འདི་གནང་ནས་གཞུང་ལུགས་མང་པོ་གི་ཐོག་ནས། ད་ཁུངས་སྐྱེལ་ལུགས་ཁུངས་ལུང་དཔེ་གསལ་པོ་ཞེ་པོ་གནང་ནས་དེབ་དེ་འདྲ་བསྐྱོན་བཞག་ད་དེ་འདྲ་ཡིན་དུས་དེབ་ཅིག་བྱས་ཏེ་བོད་ལ་ཡང་འབྱོར་ཡོང་གི་ཡོད་རེད་ལ། རྒྱ་གར་ནང་ལ་བཏང་ཡོང་མདོག་ཁ་པོ་རེད། དེ་བྱས་ཏེ་ངེས་པར་དུ་ཀློག་པ་ཡིན་ན། ཨ་ནི་ང་རང་ཚོ་སྔོན་མ་ནས་ག་རེ་ཟེར་བ་རེད། ལྟ་ཕུགས་དག་སྣང་དང་ཅིག་ཅིག་སྐད་ཆ་མང་པོ་ཞེ་པོ་ཅིག་གསུངས་བསྡད་ཡ་དེ་བྱས་ཏེ་མ་ཡིན་པ་དང་། ལྟ་ཕུགས་ཀྱི་ནང་ལོགས་ལ་མེད་པ་དང་། ད་དེ་ནས་མང་པོ་ཞེ་པོ་ཅིག་དེ་ནས་ཐོན་ཡོང་གི་ཡོད། དེ་ཡང་དཔེ་ཡིག་ཆ་གི་ནང་ནས་ཐོན་ཡོང་པ་རེད་མ་གཏོགས་ཅིག་ཡིག་ཆ་གསར་པ་བཟོས་བཞག་མཁན་རེད་མི་འདུག་ཡིག་ཆ་དེ་བྱས་དཔེ་རྙིང་པ་རྙིང་པ་ནང་གི་རེད་ཤག་དེ་འདྲ་ཞིག་ཡིན་དུས་གང་ལ། དེ་བྱས་དེ་ཚང་མ་ལ་བརྟེན་ནས་ང་ཚོ་ཚང་མས་ཨ་ནི་ཅིག་དོལ་རྒྱལ་གྱི་ཐོག་ལ་ཡང་མཚམས་འཇོག་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་ཡང་མ་ཟད་པའི་ནི་ད་ལྟ་སྐུ་ཕྲེང་དེ་རང་གིས་ཞེ་དྲག་གི་དེ་འདྲ་བས་ཅིག་ཁོང་རང་གི་དབང་དང་ཁྲིད་ལ་དབང་ལ་སོགས་པ་དེ་འདྲ་གནང་བའི་གནས་སྐབས་ལ་དོལ་རྒྱལ་དང་འབྲེལ་བ་ཡོད་མཁན་རྩ་བ་ཉིད་ནས་ཡོང་མི་ཆོག་པ། འོ་ད་དེ་འདྲ་བཟོས་བཞག་རེད། འོ་ཡ། འདི་འདྲའི་ལ་བརྟེན་ནས་དབང་ལ་སུ་ཡོང་ཆོག་མ་ཆོག་ཟེར་ཡ་དེ་བླ་མ་རང་གི་དེ་ནི་དཔེ་ཕྱག་ལ་ཡོད་རེད་མ་གཏོགས་ཅིག་བླ་མ་གི་བླ་མ་གི་ཕྱག་ལ་ཡང་ཡོད་མ་རེད། ཨ་ནི་དཔེ་བླ་མའི་གི་མི་མང་གི་ལག་པ་ལ་ཡང་ཡོད་མ་རེད། སུ་གཅིག་ལ་ཡོད་མ་རེད་པ། དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲའི་ལ་བརྟེན་ནས་ང་ཚོ་རྒྱ་གར་ལ་ཡོད་པའི་ཨ་ནི་དཔེ་དགེ་འདུན་པ་གྲྭ་པ་དང་ཟེར་ན་མི་འདུག་བཙུན་མ་ཟེར་ན་མི་འདུག་མི་མང་ཟེར་ན་མི་འདུག་ད་ཚང་མ་གི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ད་གང་ལྟར་མ་འོངས་པ་ན་ལྷ་བསྟེན་མཁན་དང་དེ་བྱས་ཏེ་ཡག་པོ་ཡོང་ཡག་དང་། དེ་འདྲའི་མི་ཡོང་ཅིག་ལྷ་བསྟེན་མཁན་མི་ཡོང་ཡག་དང་། ཨ་ནི་ལུང་པ་ལ་འཆམ་མཐུན་ཡོང་ཡག་དང་དེ་འདྲའི་གི་ཐོག་ནས། ཨ་ནི་གང་ལྟར་དང་བླངས་ཀྱི་ཐོག་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་བྱས། འོ་ད་དེ་འདྲའི་གི་བོད་པ་གི་ཡིག་ཆ་བཟོས་དགོས་ད་དེ་འདྲ་བྱུང་བསྡད་ཡོད་རེད། དེ་འདྲའི་བྱུང་བ་ནང་བཞིན་བྱས་ནས་ང་ཚོ་རྒྱ་གར་ལ་ཡིན་པ་ཡིན་ན་ཡང་། སྔོན་མ་འཆམ་པོ་ཡོད་པ་དང་དཔེ་ང་རང་སྒེར་གྱི་ཆ་བཞག་པ་ཡིན་ན། འཆམ་པོ་ཡོད་མཁན་དེ་བཅས་ལ་ད་ལྟ་འབྲེལ་བ་མེད་པ་དང་། ཨ་ནི་གལ་སྲིད་དཔེ་ཕར་ཐག་རིང་པོ་ནས་མཐོང་པ་ཡིན་ན་གཡོལ་ནས་འགྲོ་དགོས། འོ་ད་དེ་འདྲའི་གནས་སྐབས་ཆགས་བསྡད་ཡོད་རེད། དེ་བཅས་ཚང་མ་དེ་ཐུག་ས་རྩ་བ་དེ་བླ་མའི་བཀའ་ལ་ཐུག་གི་ཡོད་རེད། ཆོས་ལ་ཐུག་གི་ཡོད་རེད། འདི་འདྲ་ཟེར་རེད། འདི་འདྲ་ཡིན་དུས་གང་ལ་ང་རང་ཚོ་དེ་ལས་ཀྱང་ཨ་ནི་དཔེ་ཅིག་ག་རེ་ཟེར་དགོས་རེད། ཅིག་ལུང་པ་ལ་འཆམ་མཐུན་མི་ཡོང་ཡག་ལ་ཞེ་པོ་ཅིག་དཔེ་གལ་ཆེན་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ད་ལྟ་བར་དུ་ང་དང་ང་ཡི་འབྲེལ་ཡོད་དེ་དག་ཐམས་ཅད་ལ་ཡང་ངའི་དགོངས་པ་རེད། དེ་ག་ནང་བཞིན་དེ་མང་པོ་ཞེ་པོ་ཅིག་ད་བསྟེན་གྱི་མེད་པ་འདི་ད་ངས་གསལ་པོ་གོ་སོང་། དེ་འདྲ་ཡིན་དུས་ཐུགས་རྗེ་ཆེ་ཞུ་ཡག་རེད། ཡིན་ན་ཡང་ད་འགའ་རེ་གཉིས་རེ་ཡོད་པ་རེད། འགའ་རེ་གཉིས་རེ་ཡོད་པ་དེ་བཅས་ལ་ཡང་ད་དེ་བཅས་དེ་ཡག་པོ་བྱེད་དགོས་རེད། མ་འོངས་པ་ཡག་པོ་བྱེད། ང་རང་ཚང་མ་ལུང་པ་ལ་སྐྱིད་པོ་ཡོང་ཡག་འཆམ་པོ་ཡོང་ཡག་ཡིན་ན་བསམ་པ་དངོས་གནས་གཏིང་ལ་ཡོད་ན་ནི་ཁྱད་པར་བྱས་ནས་བཞག་དགོས་རེད། དེ་རེད། དེ་འདྲ་ཟིག་ཡིན་དུས་སྐྱེས་བུ་དམ་པ་ཆེན་པོ་འདི་བཅས་ཀྱི་གནས་སྐབས་བསྟན་པ་ཡིན་ན་ཡང་ང་རང་ཚོ་ལྟ་བུ་གི་ད་ཁོ་ད་གཏན་ནས་ཅིག་མ་འོངས་པ་བསྟན་པ་སོ་སོ་སྒེར་གྱི་བསྟན་པ་སྲུང་ཐུབ་ཡག་ཨ་ད་ཕན་ཐོགས་གང་ཡང་ཡོང་མ་རེད། འདི་འདྲ་ཡིན་པ་ཡིན་ཙང་ཁྱེད་རང་ཚོ་འདི་བཅས་དམ་དྲག་བྱེད་དགོས་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་གཉིས་པ་འདི་ལ་ད་ང་ཡང་འབྲེལ་ཡོད་ཀྱི་ནང་ལོགས་ལ་ཡང་། དེ་ནས་ང་ཚོ་ལ་དགོན་དགོན་པ་ཟེར་ཡ་ཅིག་ཡོད་རེད། ལ་དགོན་དགོན་པ་འདི་ནང་ལ་ཡང་ད་ལྟའི་ཆ་ལ་ཡང་ཨ་ནི་བའི་ཤུགས་ལྡན་གསོལ་མཁན་ཡོད་པ་འདི་ད་གསལ་པོ་ཅིག་མཐོང་བསྡད་ཀྱི་ཡོད་རེད། དགོན་པ་གི་གསོ་དང་མ་གསོ་ཟེར་ཡ་འདི་ལ་ཡང་གསུང་ཚུལ་གཉིས་འདུག་གང་ལྟར་འདིའི་ནང་ལོགས་ལ་ཡང་དགེ་འདུན་པ་གི་གསོ་བ་ཡིན་པ་རེད། འདི་འདྲའི་ཡིན་དུས་གང་ལ་ཨ་ནི་འོ་ད་འདི་འདྲ་ཡིན་དུས་གང་ལ་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་། ཅིག་ངེད་ཀྱིས་ད་ཅིག་ཁྱེད་རང་ཚོ་སྡུག་ཅག་རེད་ཡ་ངས་གང་ཞུ་གི་མེད། གང་ལྟར་ཁྱེད་རང་ཚོ་ཧ་མ་གོ་བ་དང་དེ་འདྲ་ཡིན་པ་ཡིན་ན་ནི། འདི་ཕར་གནས་སྐབས་ཕར་ཅིག་གཙང་མ་ཅིག་བཟོས་ཐུབ་པ་ཡིན་ན། ཁྱེད་རང་ཚོ་ཡང་སྐྱིད་པ་ལུང་པ་ནང་ལོགས་ཡང་སྐྱིད་པ་ད་འདི་འདྲ་ཡོང་གི་རེད། ཁྱེད་རང་ཚོ་ད་ལྟ་དཀའ་ངལ་ཡོད་པ་ཡིན་པ་ངས་མགོ་ཚོས་ཀྱི་ཡོད། དཀའ་ངལ་འདུག་འདི་བར་གནས་དེ་གི་ང་ཚོ་ལ་དགོན་ཁོང་གི་གྲྭ་པ་རེད། སྐྱ་བོ་རེད། ཚང་མས་ཀྱི་ཅིག་འགྲིག་གི་མི་འདུག་མདོག་མདོག་ཁྱེད་རང་ཚོ་ལ་དཀའ་ངལ་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ནང་ལོགས་ལ་ད་དཔེ་དུམ་བུ་འདྲ་དུམ་བུ་འདྲ་ཅིག་མང་པོ་ཆགས་འགྲོ་བྱེད་དེ་དུས་སྒང་ལ་ང་རང་ཚོའི་ལུང་པ་ལ་གི་སྟོབས་ཤུགས་ལ་གནོད་ཀྱི་ཡོད་རེད། དེ་འདྲ་ཟེར་ཡིན་དུས་སྒང་ལ་ང་རང་ཚོ་འདི་བཞག་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་བཀའ་དང་མ་འགལ་ཡ། བོད་མི་མང་ཡོངས་སུ་རྫོགས་པའི་བརྒྱ་ཆ། བོད་ལ་གནས་པ་དང་རྒྱ་གར་ལ་གནས་པའི་གི་ཡོངས་སུ་རྫོགས་པའི་བརྒྱ་ཆ་95 96 ཙམ་ཙམ་99ཡིན་གྱི་རེད། ཕལ་ཆེར་བརྒྱ་ཆ་99དང་མཐུན་པ། ཨོ་ཡ། དེ་ནས་ལུང་པ་ཨ་ནི་དགོན་པ་ལ་ཡར་རྒྱས་འགྲོ་བ། སངས་རྒྱས་ཀྱི་བསྟན་པ་འཛིན་ཐུབ་པ། ཨོ་ད་དེ་འདྲ་ཡོང་གི་རེད། དེ་འདྲ་ཡིན་དུས་སྒང་ལ་ངས་འདི་ལ་ཡ་ཨ་ནི་བའི་ཐུགས་རྗེ་གཟིགས་ཟེར་ནས་ཁྱེད་རང་ཚོ་ཡོད་པ་དེ་བཅས་ཀྱིས་ལྷ་སྡུག་ཅག་ལ་ངོ་བོ་གིས་ང་ཚོ་བཤད་མི་དགོས་པ་བྱེད། འདི་ཡང་མི་དགོས་པ་བྱེད། ལྷ་སྡུག་ཅག་དང་ཀླུ་སྡུག་ཅག་འདི་སྐད་ཆ་དེ་ང་ཚོ་མེད་པ་བྱས་ནས་ང་རང་ཚོ་ཚང་མ་འགྲོ་ས་གཅིག་གི་ལམ་ཁ་ལ་མར་ཅིག་འགྲོ་ཐུབ་ཡ་ལ་ཁྱེད་རང་ཚོ་ཚང་མས་བསམ་བློ་བཏང་རོགས་གནང་ཞུ་གི་ཡོད། སྤྱིར་བཏང་གི་ཨ་ནི་ང་ལ་ཡ་གཅིག་དེ་ནས་མར་བཤད་དགོས་རེད་མང་པོ་ཟེར་གི་འདུག་གསུང་གི་འདུག་སྟེ། ཨ་ནི་ཁྱེད་རང་ཚོ་ཡིན་ན་ཡང་རིམ་པས་རིམ་པས་ཕར་ཅིག་བཞག་འགྲོ་གི་རེད་བསམ་ནས་ཨ་ནི་ངས་རེ་བ་བརྒྱབ་པ་ཡིན། ཨ་ནི་ད་རིང་ང་ཚོ་དེ་ཅིག་བརྟན་བཞུགས་ཕུལ་བ་ཚར་དུས་ང་རང་ཚོ་གཞིས་བྱེས་གཉིས་ཀྱི་ཐོག་ནས་ཨ་ནི་པའི་དམ་བཅའ་གཙོ་བོ་ག་རེ་ཞུས་ཡོད་རེད་ཟེར་ན། ད་ལྟ་བར་དུ་གང་ཐུབ་ཐུབ་ཅིག་ཨ་ནི་པའི་བླ་མ་རྣམས་ཚོ་དང་མི་མང་རང་གི་ངོས་ནས་བོད་ལ་གནས་པའི་མི་མང་རང་གི་ངོས་ནས་འདི་འདྲ་ཞུས་ཡོད་རེད། མ་འོངས་པ་ཡིན་ན་ཡང་མི་མང་རང་གི་ངོས་ནས་ང་ཚོ་ག་ཚོད་ཞུ་ཐུབ་ཐུབ་ཞུ་ཡ་དང་། རྒྱ་གར་ལ་གནས་པའི་ང་རང་ཚོ་བླ་མ་གྲྭ་པ་དགེ་བཤེས་སུ་ཡིན་པ་ཡིན་ན་དེའི་ཐོག་ལ་ཡ་འཁྲུག་ཟིང་མེད་པའི་ཐོག་ནས་ཨ་ནི་པའི་ཁྱེད་རང་ཚོ་ཡག་པོ་ག་རེ་ཟེར་བ་རེད། ད་དེ་ཚོ་གི་པའི་ཅིག་ག་རེ་ཟེར་བ་རེད། བསྟེན་གསོལ་བྱེད་ཡ་བྱེད་ལུགས་དེ་ཚོ་མ་ནོར་བ་གི་ཐོག་ལ་ང་ཚོ་གིས་འབད་རྩོལ་ཞུ་གི་ཡིན་ཟེར་ང་ཚོ་དམ་བཅའ་ཞུས་བཞག་ཡོད་རེད། དམ་བཅའ་ཞུས་པ་ཡིན་ཙང་དེ་དང་མཉམ་དུ་འབྲེལ་ཡོད་ཀྱི་ཐོག་ནས་ད་རིང་ངས་འདི་ནས་ཕར་ཞུ་གི་ཡོད། འདི་གཅིག་རེད། དེ་དང་དེ་བཞིན་ད་ང་རང་ཚོ་ལ་ཡ་སྤྱིར་བཏང་དགོན་པ་ཁག་དེ་ཚོ་ནང་ནས་རེད། ཚང་མ་ནས་མི་མང་གི་ཞེ་དྲག་གི་དེ་ནས་པའི་སོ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 ་རྒྱ་འདྲེ་མ་རྒྱག་པ་བྱས། ཁྱོད་དེ་སྡུག་ང་དེ་སྡུག་བཤད་མ་དགོས་པའི་ཐོག་ནས་རང་ཚུགས་ཐུབ་པ་བྱས་ནས་སོ་སོ་སོ་བསྡད་ཀྱི་ཡོད་པའི་སྐད་ཆ་གོ་སོང་། དེ་ཚོ་ཞེ་དྲག་གི་ཨ་ནི་ཧ་ཅང་གལ་ཆེན་པོ་རེད། ལུང་པ་ལ་རྒྱ་འདྲེ་རྒྱབ་རྒྱུ་ཡོད་མ་རེད། ཁྱོད་དེ་སྡུག་ང་དེ་སྡུག་ཟེར་རྒྱ་འདྲེ་རྒྱབ་ནས་ཕན་ཐོགས་ཡོད་མ་རེད། ང་རང་ཚོ་ཚང་མ་ལ་གནོད་ཀྱི་རེད། ཡིན་ན་ཡང་འདི་རེད། དེ་ཡང་མ་ཟད་ངས་གོ་ཡག་ལ་བྱས་ན་ཀྲུང་དབྱང་གཞུང་གི་ཐོག་ནས་དེ་རྗེས་ལ་ཡ། གང་ལྟར་ཨ་ནི་པའི་ད་ང་ཚོ་བཤད་སྲོལ་ལ་ཡ་གཅིག་རྒྱ་མིས་པེ་ཤག་སྤྲད་ཀྱི་ཡོད་དང་མ་མང་པོ་ཅིག་གསུང་གི་ཡོད་རེད་དེ། དོན་དམ་པ་ལ་ང་རང་གི་བསམ་ཚུལ་བྱེད་ཀྱི་ཡོད་ན། ཀྲུང་དབྱང་གཞུང་གིས་ཨ་ནི་པའི་དེ་འདི་འོད་གསལ་དགོན་པ། ཟིན་གྲུ་དགོན་པ། སྐར་མདའ་དགོན་པ། ཀླུ་ར་དགོན་པ། ཡང་བསྐྱར་དགོན་པ་གཅིག་འདུག་སྟེ། དེ་རྗེས་བཞི་དེ་སྔོན་མ་ནས་བསྟེན་གྱི་མི་འདུག་བསྟེན་གྱི་ཡོད་ས་མ་རེད། མི་བསྟེན་གྱི་ཁོངས་ན་ནིང་ནས་བགྲངས་ཚར་བ་རེད་ཟེར། ངས་དེ་འདྲས་གོ་སོང་། དེ་འདྲ་ཡིན་དུས་སྒང་ལ། སོ་སོའི་ལྷ་མ་བསྟེན་ན་ཀྲུང་དབྱང་གཞུང་ལ་གི་ལྷ་བསྟེན་དང་མ་བསྟེན་ཁོས་ཇུས་གཏོགས་བྱེད་ཀྱི་མ་རེད་པ། དེ་འདྲ་སོང་ཙང་། དེ་རྗེས་དེ་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཚང་མས་གང་ལྟར། ཅིག་ང་རང་ཚོ་མ་འགྲིག་པ་མ་གཏོགས་སོ་སོའི་ཆོས་དེ་སོ་སོས་བྱས་ན། ཀྲུང་དབྱང་གཞུང་གིས་ཡང་འདི་མཁྱེན་གྱི་རེད། རྒྱ་འདྲེ་རྒྱག་པ་ཡིན་ན་ཁོང་ཚོ་ལ་ཡང་དཀའ་ངལ་རེད། ཁོང་ཚོ་སྲུང་སྐྱོབ་བྱེད་དགོས་ཡ་དང་དེ་འདྲ་ཡིན་དུས་སྒང་ལ་གང་ལྟར་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཀྲུང་གོའི་གཞུང་གིས་ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པ་འདི་ཕྱོགས་ལ་འགྲོ་ཐུབ་པ་བྱེད་རོགས་བྱས་ན་མི་མང་ལ་དེ་ནི་དཔེ་ཅིག་རྒྱ་འདྲེ་ཉུང་བ་དང་བདེ་སྐྱིད་མང་ག་ཡོད་པ་དེ་ཁོང་ཚོས་མཁྱེན་གྱི་རེད། ཧ་མ་གོ་བ་ཡོད་མ་རེད། ཀྲུང་གོ་གཞུང་ཞེ་དྲག་གི་སྟོབས་ཆེན་པོ་དང་སྤྱང་པོ་རེད་མ་གཏོགས་ཅིག་ཀྲུང་གོ་གཞུང་དེ་ང་ཚོ་ནང་བཞིན་ལྐུགས་པ་དེ་འདྲ་མ་རེད། ཨུ་ཚུགས་རྒྱག་གི་མ་རེད། ཡིན་ན་ཡང་ང་རང་ཚོ་ས་གནས་ས་ཐོག་ལ་གནས་པའི་གི་མི་དཔོན་པོ་དེ་འདྲ་དང་དེ་འདྲའི་གི་ཨ་ནི་ལས་ཀ་ལས་དོན་ཁ་ཤས་ཀྱིས་སོ་སོ་གི་དངུལ་གྱི་དོན་དག་དང་སོ་སོའི་གོ་གནས་ཀྱི་དོན་དག་ལ་འདྲ་མི་འདྲ་བྱེད་མཁན་ཡོད་པའི་བཟོ་ལྟ་འདྲ་ཅིག་ངས་མཐོང་གི་འདུག་དེ་རྗེས་དེ་ཞེ་དྲག་གི་སྡུག་ཅག་རེད་བསམ་གྱི་འདུག་དེ་རྗེས་དེ་ཀྲུང་གོ་གཞུང་ལ་ཞུ་དགོས་ན་ཞུ། ག་རེ་བྱེད་དགོས་ན་བྱེད་དགོས་རེད། ངས་ནི་ཀྲུང་གོ་གཞུང་རང་གི་འདི་ཚོ་འདི་ཀྲུང་གོ་གཞུང་གི་ཆ་ཤས་ཡིན་པ་དང་། ཀྲུང་གོ་གཞུང་གི་འདི་འདྲ་བྱེད་མཁན་རྩ་བ་ཉིད་ནས་ངས་ངོས་འཛིན་ཞུ་གི་མེད་ལ། ད་ལྟ་ཡང་ངའི་བསམ་བློ་དེ་ག་རང་ཡིན། དེ་འདྲ་ཡིན། དེ་དང་གཅིག་རེད། དེ་དང་དེ་བཞིན་ད་ང་ཚོ་སྔོན་མ་དང་པོ་ང་ཚོ་དེ་རིང་སང་སྐད་གྲགས་ཆེན་པོ་ཆགས་བསྡད་ཡ་འདི་བླ་མ་དབང་ཕྱུག་བྱས་ནས་གསུང་ཡ་ཅིག་ཡོང་གི་འདུག་བླ་མ་དབང་ཕྱུག་གསུང་ལ། བླ་མ་དབང་ཕྱུག་གསུང་ཡ་འདི་ངས་ད་ལྟ་དེ་རིང་སང་ཉིན་ད་ཨ་ནི་གློག་གི་འཕྲུལ་ཆས་ཡག་པོ་ཡིན་ཙང་འདྲ་མི་འདྲ་ནང་ལ་མང་པོ་མཇལ་ཡོང་དུས་སྒང་ལ་ཨ་ནི་བས་ཅིག་བཀའ་མོལ་གསུང་སྟངས་འདི་ངར་མ་ཞེ་དྲག་གསུང་གི་འདུག་འདི་འདྲ་ཡིན་ཙང་སྔ་མོའི་ངར་མ་དབང་ཕྱུག་ལགས་གསུང་ན་འདྲ་མ་གསུང་ན་འདྲ། ཁྱེད་ཀྱིས་དེ་ནི་དཔེ་ཅིག་དགོན་པ་དེ་ནི་རྩེ་ནས་དགོན་པ་དེ་ཡིན་པས་ངས་གོ་ཐོས་བྱུང་། རྩེ་ནས་དགོན་པ་ཟེར་ཞེ་དགོན། དེ་འདྲ་ཡིན་དུས་ཁྱེད་རྩེ་ནས་དགོན་པའི་གི་ཁོངས་ཀྱི་གྲྭ་པ་མང་པོ་ཞེ་པོ་ཅིག་འབྲས་སྤུངས་བློ་གསལ་གླིང་གཙུག་ཁང་ཁམས་ཚན་ནང་གནའ་སྔ་ནས་དགེ་བཤེས་ཡོད་ལ། ད་ལྟ་ཡང་ཨ་ནི་གྲྭ་པ་རེ་རེ་གཉིས་རེ་དེ་འདྲ་སུ་ཡོད། དེ་འདྲས་ཡིན་པ་དེ་ག་ནང་བཞིན་རྒྱུད་སྟོད་ལ་ཡོད། དེ་འདྲས་ཡིན་དུས་གང་ལ་ཨ་ནི་ད་ང་རང་ཚོ་ཅིག་ཁམས་ཚན་གཅིག་པའི་གི་ཁོངས་ནས་ཞུས་ན་མི་འདུག་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཡིན་དུས་ག་དེའི་ལུང་པ་གི་མི་དེ་འདྲས་ཡོང་དུས་གང་ལ་ཁྱེད་རང་ཡིན་པ་ཡིན་ན་ཡང་ཅིག་ཆོས་གནང་མཁན་ཅིག་རེད། ལམ་རིམ་གནང་མཁན་ཅིག་རེད། དེ་འདྲས་ཡིན་དུས་གང་ལ་ལུང་པ་ལ་སྐྱིད་པོ་ཡོང་ཡག་མི་མང་ལ་བདེ་སྐྱིད་ཡོང་ཡག་ཅིག་དགོངས་པ་བཞེས་རོགས་གནང་ཞུ་ཡག་ཡིན། དེ་འདྲས་ཡིན་དུས་གང་ལ་ཁྱེད་རང་ཚོ་ཅིག་རྩ་བའི་བླ་མ་གི་བཀའ་འགལ་ན་ཁྱོད་རང་ཚོ་འགལ་རེད་ཟེར་མཁན་སོགས་འདྲ་དེ་འདྲས་བཀའ་མོལ་ཅིག་ཆུང་ཙག་ཆོ་མེད་མཁན་དེ་འདྲས་གསུངས་བསྡད་ན། ཁྱེད་རང་གི་གཞུང་པོ་ཏི་ལྔ་ལ་གཟིགས་ཡོད་དང་མེད་ན་གང་ལྟར་ལམ་རིམ་ལ་མཁས་པ་ཡིན་པ་རེད་ཅེས་དེ་འདྲས་བཤད་མཁན་འདུག་འདི་ལམ་རིམ་ལ་མཁས་པ་ཡིན་པའི་རྟགས་འདྲ་པོ་གང་ཡང་ཐོན་གྱི་མི་འདུག་བསམ་གྱི་འདུག་དེ་འདྲས་ཡིན་དུས་གང་ལ་ཨ་ནི་ཁྱེད་དེ་ཅིག་དེ་འདྲས་འདྲ་མི་འདྲ་དེ་མ་གསུང་རོགས་ཅེས་ཞུ་གི་ཡོད། འདི་ཡིན་ན་ཡང་ད་ང་ཚོ་འདི་ནས་ད་ལྟ་བར་དུ་ཁྱེད་རང་ཚོ་ཚང་མ་མཁྱེན་དགོས་རེད། ངའི་གི་ང་རང་དགོན་པ་རེད། ཟིན་གྲུ་དགོན་པ་རེད། ང་རང་འོག་ལ་ཡོད་དགོན་པ་སྔོན་མའི་གི་ད་ལོ་རྒྱུས་ཀྱི་ཐོག་ནས་ཡོད་པའི་དགོན་པ་ཞིག་ཡོད་མ་གཏོགས་ད་ལྟ་ཡོད་དང་མེད། མ་འོངས་པ་ལ་ཡོད་དང་མེད། དེ་ཆེད་སེམས་ཅན་དེ་ཚོ་ཡོད་མ་རེད། ད་དེ་ཆེད་དུ་དགོས་མ་རེད། དེ་སྔོན་མ་ད་ང་རང་ཚོ་ཁོངས་ལ་ཡོད་དེ་ངས་བཀའ་གདམས་དགོན་པ། ལ་དགོན་དགོན་པ། བྱང་སྟོན་དགོན་པ། ཟིན་གྲུ་དགོན་པ། ར་ཉག་དགོན་པ་ཟེར་ལྔ་ཡོད་རེད། དེ་ཆེད་དེ་མ་འོངས་པ་ངའི་འོག་ལ་ཡོང་ཡག་དང་དེ་འདྲའི་གི་རེ་བ་ཡང་མེད་ལ། བྱེད་དགོས་ཡ་ཡང་གང་ཡང་མི་འདུག་ཡིན་ན་ཡང་སྔོན་མ་དེ་གི་འབྲེལ་བ་གི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ད་འདི་འདྲས་སུ་བྱེད་དུས་གང་ལ། འདི་འདྲས་སུ་ཡིན་པ་ཡིན་ཙང་། ཨ་ནི་ངས་ཅི། འདི་བྱས་ཚང་མ་ལ་ཡ། ཡི་གེ་ཚིག་ཁ་གཅིག་བཀའ་སློབ་བསླབ་བྱ་ཟེར་མཁན་ཚིག་ཁ་གཅིག་ངས་སྡུག་ཅག་ཅིག་ཁྱེད་རང་ཚང་མ་ལ་ངས་ད་བར་དུ་ལབ་མ་མྱོང་། དེའི་ཐོག་ལ། ག་རེ་བྱས་ནས་མ་ལབ་པ་རེད་ཟེར་ན། ཁྱེད་རང་ཚོ་ངེད་ཚོ་ཡར་ལབ་ག་ཁྱེད་རང་ཚོ་ཧ་གོ་མ་གོ་ངེད་ཚོ་ཡར་བཤད་མར་བཤད་ཕར་བཤད་ཚུར་བཤད། ཨ་ནི་དཔེ་མགོ་རྨོངས་པའི་ཉེན་ཁ་འདུག་ག་མི་མང་། དེ་འདྲ་ཞིག་ཡིན་ཙང་ཁྱེད་རང་ཚོ་ཞི་བདེ་ཡོང་ཡག་རང་གི་བསམ་བློ་བཏང་ནས་ངས་ད་ལྟ་བར་དུ་མཁས་པ་ཞིག་བསྡད་ཡོད། ཡིན་ན་ཡང་། ཅིག་ཞར་དང་ཞོར་ལ་མི་ཐུག་པ་དང་། ཨ་ནི་འགྲོ་མཁན་དེ་བྱས་ལ་ཁྱེད་རང་ཚོ་གསལ་བཤད་ཡག་པོ་བྱས། གཟབ་གཟབ་བྱས། འཁྲུག་མ་དགོས་ཐད་ནས་ག་རེ་བྱེད་རྒྱུ་ཡོད་ན་བྱས་ཤོག་ཅེས་ལན་དགོས་ཀྱི་ཡོད། འདི་འདྲས་རེད། འདི་འདྲས་ཟེར་ཡིན་དུས་ང་རང་ཚོ་ད་ངས་ཞུས་པ་ཡིན་ན། འདི་བ་ལ་སོག་དགོན་པ་ཟིན་གྲུ་དགོན་གྱི་འདི་ནི་འབྲས་སྤུངས་ལ་ཡོད་མཁན་རེད། དེ་ག་ནང་བཞིན་དགའ་ལྡན་ཤར་རྩེ་ནང་ལ་ཡོད་མཁན་རེད། ཚང་མ་གང་ལྟར་འདིའི་ཐོག་ལ་ཡ་གཙང་མ་གཙང་རྐྱང་ཅིག་དང་ཕྱག་དཔེ་ཡག་པོ་གཟིགས་ཀྱི་འདུག་ལོ་ཆུང་བ་ཚང་མ། ཨ་ནི་འདི་འདྲས་ཟེར་ཡིན་དུས་གང་ལ་ཨ་ནི་འདི་ཚང་མ་ང་ཚོའི་རྒྱན་བྱེད་ཡ་ཅིག་དང་། ཨ་ནི་ལྷ་བསྟེན་ཡག་གི་དེ་ཚོ་ལ་ཡ་ཅིག་ང་ཚོ་ཞེ་པོ་ཅིག་གི་དཔེ་མཁྲེགས་པོ་མ་ཟེར་ཡ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་འོ་ད་དེ་འདྲས་རེད། དེ་འདྲས་ཟེར་ཡིན་དུས་གང་ལ་ཨ་ནི་ད་ལྟ་ཡིན་ན་ངས་གོ་བཞིན་པ་རེད། ལྷ་བསྟེན་མཁན་མི་རེ་རེ་གཉིས་དོགས་པ་ཡོད་པ་དེ་ཚོ་ལ་ཡ་ང་རང་ཚོ་གྲྭ་པ་དེ་ཚོ་ཕེབས་ཀྱི་མེད་པ་དང་སྨོན་ལམ་འདོན་པ་ཡིན་ཕྱིར་ལ་ཕེབས་མ་ཕེབས་པ་ཅིག་ཡོང་གི་འདུག་བ། འདི་བྱས་ཏེ་ད། ཅིག་བྱེད་དུས། དེ་འདྲའི་ཕར་ང་ཚོ་ཐོབ་ཅིག་བལྟས་པ་ཡིན་ན་སྡུག་ཅག་འདྲ་བོ་ཅིག་མཐོང་གི་ཡོད་རེད་དེ། དོན་དམ་པ་ལ་བསམ་བློ་བཏང་པ་ཡིན་ན། མ་ཕེབས་མཁན་འདི་ཚོ་གི་ཕྱག་ལས་གནང་སྟངས་དེ་ཡང་འགྲིག་པ་འདྲ་ཅིག་ཆགས་བསྡད་ཡོད་རེད། དོན་དམ་པ་ལ་ཕར་བསམ་བློ་བཏང་འགྲོ་བཞག་དུས། ག་རེ་རེད་ཟེར་ན། མ་འོངས་པ་ང་ཚོ་འདིའི་ཕྱོགས་ལ་ཚང་མ་ཁྲིད་ཐུབ་པ་བྱེད་དགོས་ཀྱི་ཡོད་རེད། འདི་འདྲའི་གི་བསམ་བློ་གི་ཐོག་ནས་ཨ་ནི་ཅིག་ལྟས་ངན་རེད་ཟེར་ནས་དངོས་སུ་ཐོན་མ་ཡོང་ན་ཅིག་མེད་འགྲོ་བསམ་པ་དེ་ཚོ་ལ་ཡ་ཅིག་གྲོང་ཆོག་འགྲོ་མཁན་མི་རག་ཡ་དེ་ང་ཚོ་དེ་འདྲས་གོ་སོང་། འོ་དེ་རེད། དེ་ཡང་མ་ཟད་ད་ལུང་པ་ཁ་ཤས་ནི་ལྟས་ངན་དེ་ཚོ་གྲོང་ཆོག་མ་ལྡན་པ་བྱས། གྲོང་ཆོག་དེ་མ་ལྡན་དུས་གཞན་པ་ནས་ལྡན་པ་ཡིན་ན་འདི་ཡང་མི་ཆོག་གསུངས། མི་ཆོག་གསུངས་ཡོང་དུས་གང་ལ་ཨ་ནི་དེའི་མི་མང་དེ་ཚོ་ཞབས་བརྟན་ཡང་མ་བྱེད་ག་ག་མ་ད་དེ་འདྲས་ཅིག་བསྡད་དགོས་ཡོད་རེད། དེ་འདྲས་ཡིན་དུས་གང་ལ་དོན་དག་ལ་ང་རང་ཚོ་ལུང་པ་གྱོང་རག་སོང་ཨ། འོ་འདི་རེད། དེ་འདྲས་ཡིན་དུས་གང་ལ་གང་ལྟར་ང་རང་ཚོ་ཚང་མས་ཀྱི་ཨ་ནི་ང་རང་ཚོ་ལུང་པ་དེ་ལ་དམིགས་བསལ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་ཞེ་དྲག་གི་དེ་འདྲ་བའི་འབྲེལ་བ་ཆེན་པོ་ཡོད་པ་རེད། འབྲེལ་བ་ཆེན་པོ་ཡོད་རེད་དེ། ལྷ་བསྟེན་ཤོག་ཀླུ་བསྟེན་ཤོག་གང་ཡང་གསུངས་ཡོད་མ་རེད། སྔོན་མ་ནས་གསུངས་པའི་སྐད་ཆ་མི་འདུག་ང་རང་ཡིན་ན་ཆ་བཞག་ན་ཡང་ཅིག་བླ་མ་ཡང་ངོས་འཛིན་ཞུ་མཁན་ག་རེ་ཡིན་ན་དེ་དག་ཐམས་ཅད་དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆགས་བསྡད་ཡོད་རེད། དེ་འདྲ་ཟེར་ཡིན་དུས་གང་ལ་རྡོ་རྗེ་འཆང་གིས་ལྷ་བསྟེན་ཤོག་གང་ཡང་ང་ལ་བཀའ་གནང་མ་སོང་། རང་རང་སོ་སོའི་སྲུང་མ་གང་ཡིན་པ་དེ་བྱས་ཏེ་ཨ་ནི། ང་ཁམས་ཚན་ལ་ཆ་བཞག་གི་ཡིན་ན་གནས་ཆུང་དང་སྐུ་ལྔ་རེད། འོ་འདི་ཚོ་ཡག་པོ་བསྟེན་ཤོག་ཨ་ནི་ཁྱེད་རང་ཚོ་བོད་ལ་ཡ་གོང་དཀར་བླ་མ་ཚང་གསུངས་པ་གསེར་ཁྲབ་རེད། ཨ་ནི་མ་འོངས་པ་དཔེ་ཆ་ལྟ་ཚར་ནས་ཨ་ནི་མཚམས་མཚམས་གསེར་ཁྲབ་རེ་བསྐང་གསོ་རེ་བཏང་ཐུབ་པ་ཡིན་ན་བཏང་ཤོག་རྟག་པར་རེ་ཞིག་ཁྲལ་འདྲ་པོ་དེ་འདྲ་མ་བཟོས། དཀའ་ངལ་ཡོང་གི་རེད་ཟེར་ང་བཀའ་སློབ་གནང་མྱོང་། འོ་འདི་རེད། འདི་འདྲ་ཟེར་ཡིན་དུས་གང་ལ་ཁྲི་བྱང་རིན་པོ་ཆེ་དང་ལ་ཡ་ཨ་ནི་ཀྱག་ཀྱག་བྱེད་ཀྱི་ཡོད་པའི་ཨ་ནི་ཅིག་སྐད་ཆ་བཤད་དེ་ངས་ཚང་མ་བདེན་པ་མ་རེད། རྫུན་མ་རེད། དེ་འདྲ་ཟེར་ཡིན་དུས་གང་ལ་སྐྱབས་རྗེ་རིན་པོ་ཆེ་ལ་ཡ་དཔེ་ཞེན་ཁོག་ཡིན་མདོག་མདོག་བྱས་ནས་འདྲ་མི་འདྲ་བཤད། ཨ་ནི་མང་པོ་ཞིག་ཁུག་བསྡད་ཀྱི་ཡོད་རེད། འདི་ཚོ་ཞེ་དྲག་གི་སྡུག་ཅག་རེད། འདི་འདྲ་ཟེར་ཡིན་དུས་གང་ལ་ཚང་མས་ཀྱི་ཨ་ནི་འདིའི་ཐོག་ལ་ཡ་ བསམ་བློ་ཡག་པོ་བཏང་། ཨ་ནི་ཡང་མ་འོངས་པ་ཡིན་ན་ཡང་ང་ཚོ་བཤད་ཆོག་གི་རེད། ཨ་ནི་རིམ་པས་རིམ་པས་ཁུངས་དང་ལུང་དྲངས་ནས་བཤད་ཆོག་པ་ཅིག་ཨ་ནི་ད་རིང་གང་མགྱོགས་མགྱོགས་ང་ཚོ་མཇལ་ཐུབ་པ་དང་། ཨ་ནི་ཀྲུང་གོ་གཞུང་གི་ཐོག་ནས་ཡིན་ན་ཡང་འདི་ཚོ་ཐོག་ལ་ཡང་འཆམ་མཐུན་ཡོང་ཡག་གི་སྲིད་ཇུས་གཙོ་བོ་བཟུང་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་ད་ལྟ་ནང་བཞིན་བྱས་ནས་ཨ་ནི་ཅིག་ལུང་པ་ལ་ཡང་བདེ་སྐྱིད་ཡོང་ཡག་རྙོག་དྲ་མེད་པ། འོ་ད་དེ་བྱས་ཏེ་གནང་རོགས་གནང་། འདི་འདྲ་ཡིན་དུས་རྙོག་དྲ་མེད་ཡག་གི་རྩ་བ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེས་བྱེད་མི་ཆོག་གསུང་ཡག་དེ་བྱས་ཏེ་བྱེད་བཅུག་འོ་འདི་འདྲ་སེ་མ་བྱེད་མ་བཅུག་པ་འདི་མ་བཅུག་པ་རང་བྱས་ནས་ཀྲུང་གོ་གཞུང་གིས་འདི་ལ་རྒྱབ་སྐྱོར་གནང་རོགས་གནང་ཅེས་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས་ཡིན།